ཁ་རོ་སྨན་སི་རྒན་ཁོ་དུ་ཐེ་ཡང་གང་ལས་སྐྱེས་པ་རེད་ཨ། ལོ་པོ་ལ་མ་སི། དེ་འདྲ་རེད་དེ་རེད། ཡང་ལྷག་པར་དུ་ཁྱོད། ཕོ་མཁྲིས་ནད་དམ་གི་ཕོ་ཁ་དང་མཁྲིས་པ་གཉིས། བ་དོང་དེ་འདྲ་རེད་འདུག་སྐབས་དེ། ད་དེ་ཁྱོད་དགའ་དུས་མི་ཤི་དང་དགའ་དུས་མི་ངུ་ཅི་བོ། མི་ཕོ་ན་སི་ལྷ་ས་ཤིང་འགྲོ་སར་ང་ས་རེད་དེ། ཡང་འདྲ་ཡ་ཁོ་རང་རང་ནི་འབད་ལྟ་གོ་དེ་ནི་ཤེས་དེ་ཡ་བོད་ཉི་མ་ལ་ཉེ་ཡིན་འདྲ་མི་བཟོ་འོང་དེ་དོ་ཁྱོད་ཅེ་མི་སྐྱོང་འོང་དེ་དོ་ཁྱོད། ཕོ་ཁ་མཁྲིས་པ་ན་དེ་ལ་ངས་ཧ་གོ་ལེ་རེད་ད་རོ་ན་ཧ་གོ་ཤི། ཡོད་རེད་ལ། དེ་ཐོད་ཀ་ཕ་རྒྱ་ཨར་སྐད་ཚ། ཨ་ནི་པའི་སྤྲང་ཚང་པའི་ཚང་ཚང་ལ་སྐྲ་སྤྲང་མོ་ཚུ་མང་འདུག་གི་ཟེར་མི་རེད། ཚང་ཚང་སྐྲ་པའི་ཚ་ལ་འགྲོ་ཟིག་ཟེར་མི་འདྲ་རེད་ད་ད། ང་ཨེ། ཨོ་དེར་གི་རེད་གི་ལེ་དེར་སྐྲ་འགའ་རེ་ཐུན་ཐུན་མ་མ་ཚུ་བཤད་མི་གི་རེད་དེ་གི་ས་བ་ཡག་ཚ་འོ་ལེ། ཨེ་མ་ཚོར་ཁོང་གི་ཨ་ཆ་ཨེ་བཟོ་ལེ། མི་དེ་དེ་སྐྲ་དེ་ར་ལྟ་གོ་དེ་ནི། ཨོ་ཤེ་པའི་ཚ་བཟོ་ཤེས་ཡ། ལ་པ། ཨ་པ་འབའ་གི་རེད་ཅེ་ནོ་ལ་སོ། མ་པ་མ་པ་མ་པ་དེ་བ་ཉི་མ། ཨ་ཡེ། བོད་ཉི་མ་ལོ་ཚོ་བ་ཉི་མ་ག་བ་ལོ་རྒྱུ་རེད་དེ་བ། དེ་སྐྲ་དེ་བ་ཉི་མ་དེ་ཁུ་རི་ནས་སྔ་མ་ནས་ན་དེ་ཐོན་ཅི་ག་ལས་ན་ཚ་ད་ལྟ་ནས་ཡོ་སུས་འོང་བའི་ག་སྐྲ་དེ་འདྲ་བྱས་ཡ་ཚ་བ། ང་སྔ་མ་སྨན་གཞུང་ཚོ་གྲོགས་མོ་ཅེ་གཞུང་མ་ཉིན་དེ། ང་ཤ་པོ་སྨན་པ་དགོས་པ་བྱོས་རེད། ད་ལྟ་ལོ་70་80་ཤི་ཚར་རེད། ལྷ་ས་སེང་གི་བོད་སྨན་ཁང་གི་འབུམ་རམས་པ་གཞོན་པ་དེ་འདྲ་རེད། འདི་གི་སློབ་གསོ་དྲང་མོ་བརྗེད་ནས་དེ་ཚོ་ན་ལོན་ན་དང་དེ་འདྲ་ན་དེ་འདྲ་དེ་འདྲ་རེད་ཚོ་སློབ་གསོ་དྲང་མོ་བརྗེད་མྱོང་ང་། དེ་ང་གཉིས་རུས་པ་གྲོང་པ་ཡོད་ལ་ཨེ་མ་རེད་ཀླད་པ་གྲོང་པ། ཇི་ར་བོ། སྨན་ག་འདྲའི་ཟ་དགོས་མྱིག་གི་མདོག་ཅི་འདྲའི་ཡོད་ལྕེ་ལ་མདོག་ཅི་འདྲའི་འོང་མྱིག་གི་རྩ་ཅི་འདྲའི་འོང་ནང་རྒྱུ་ཆམ་པ་ཕོག་མི་དགོས་ལས་དེར་ཁུ་རེ་སྲུང་སྐྱོབ་ཀྱི་ཆེད་དུ་འཕྲོད་བསྟེན་ག་འདྲའི་བཟོ་དགོས་མེད་དྲང་མོ་སློབ་གསོ་བརྗེད་མྱོང་ང་། དྲང་མོ་ཕན་འདུག་དེ་ནི་ང་འདི་ཕ་ཕོ་ཁ་ན་བསྡད་མི་བུ་མོ་དེ་འདྲ་འདི་ན་གི་ཕྱི་རོལ་གི་སྨན་དེ་འདྲ་དེ་འདྲ་གཞན་གྱི་རྫོགས་རྒན་དེ་འདྲ་ལྷོད་མྱོང་། སྤྱིར་བཏང་དེ་འདྲ་སྨན་དེ་གཞན་དག་ལ་ཡིན་ལས་མེད། ཁོ་ད། དེ་ནས། ཉི་མ་ལ་མི་ད་ཁྱོད་རྒས་མང་དོ། འོ་ཡ་རྒས་མྱོང་། ནང་མོ་ན་ཚའི་རྒྱལ་པོ་ནང་མོ་ཕོ་ཁ་ན་ཚའི་རྒྱལ་པོ་ངའི་སྨན་བཅོས་བཟོ་དགོས་ན། གདོང་གི་མ་རེད་ཡ། མ་རེད་ར་ཡ། ང་ཤ་ཚ་ཤི་ཁྱོད་ལ་ཉི་མ་ལོ་ཚོ་ཤ་ཚ་ད་ང་སྙིང་རྗེ་ངོ་ངོ་ཤེས་ཤེས་ཚ་དེ། དུས་ཚོད་རིང་པོ་རེད་དྲ་ཐོག་ནས་རེད་ཅེས་མྱང་ཙེ་རེ་བཟོ་བསྡད་དེ། དངོས་པོ་ན་བསྡད་ཚུན་འདར་ང་ང་རུ་ཕན་ཐོགས་ཟིག་ཁྱོད་ནི་གཞན་གི་སྐུ་དྲན་ཞུ། ཡོད་རེད་ལ་ང་ཁ་ཚའི་ཁ་ཉི་མོ་ཉིན་ས་ཨ་ཉན་མི་དེ་ཡོད་དེ་ཡིན་ས་དྲ་འདུག་དྲམ་ཁ་ཚའི་ཁ་ཉི་མོ་ཉིན་ཁྱེད་ཉན་ངོ་མ་པ། དེ་ང་རྗེས་མ་རོགས་ཆེན་འོང་གི་རེད་དེ་ན་ཁྱོད་ཀྱི་ཤ་ཡག་མོ་མ་འདྲ་འདུག་རྩམ་པ་དངོས་པོ་རོགས་ཆེན་གྱི་རྩམ་པ་ཁུ་རེ་དང་མ་རྩམ་པ་ཡག་མོ་མ་འདྲ་ཤ་རྩམ་པ་ཡག་མོ་མ་འདྲ། དེ་ནས་མར་མ་བཀག་ཡོད་ན་པེ་ཚི་ཁ་ཕོ། འོ་མ་ཡོད་ན་ཟོག་གི་འོ་མ། གསར་པ་ཡོད་དགོས་སུ་དེ་འདྲ་ཡོད་ན་འཇིགས་སྒང་རྒྱ་མ་སྐྱིད་ལྟ་བུ་དེ་འདྲ་གཅིག་གང་ཁུ། ཡ་འདི་དང་མི་དགོས་དེ་ལ་རྩམ་པ་ངག་ལས་དེ་དུ་ཅི་ཡོང་གོ། དེ་གའི་དགོས་རེད་ང་། མགོ་ད་ས་ཁ་མཐོན་པོ་ལ་བཙལ། འགྲོ་སྨན་གཞན་དཀའ་ལས་བྱེད་དུས་རྗེས་དེ་འདྲ་བཙལ་ནས་ཁྱོད་ཟ་ཆ་འཐུང་ཆ་དེ་ཚོ་པར་ཁུར། དོ་མ་ཐག་ཆོད་ཡང་མོ་མ་སྤྲོད་ཁུར་དུ་དེ། ང་དགོས་སྨན་གྱི་ནུས་ཤུགས་འདྲ་མ་ལ། རི་ར་རི་ར་ཧོ་ཡི། དེ་འདྲ་ཅིག་བཙལ། ཁྱོད་སྲིད་དུ་ད་ཡི་རོ། ཁྱོད་ཉི་མ་སང་འདོད་གི་རེད་འོ། ང་ཡི། ཨོ། ཉི་མ་སང་འདོད་གི་ལེ། འདི་ཨ་ཁོ། སྨན་བཅོས་བཟོ་དུ་དེ་ཨ་སྨན་ཁང་ནང་ལ་ཟླ་ཟླ་ལོ་ལོ། ནད་དྲག་རུ་མི་བཟོ། ནད་ཅོག་བཟོ་འདུག་དེ་མིར་ཁྱོད་ཉི་མ་སང་ཅི་ཧ་ལས་རེད་བོད་ཉི་མ་ལོ་ཚོ། ར་ཡ་དུ་ནད་དྲག་སོ་ཚན་ཅི་ཤ་མ་སང་དྲོ་ར་ཡ་དུ། ཨོ་བོད་ཉི་མ་ལོ་ཚོ་ཁྱོད་དེ་གོ་ཀ་ཡག་བྱོས་མ་ཁྱོད་ཤ་མ་སང་ཡང་མ་མ་ང་མཉམ་པའི་སྡོད་ནང་ལ་ཅི་བཙོང་འདྲ་ར་བཟོས། དེ་ནས་ངས་སྨན་བཅོས་ཅི་བྱེད་ཞུས་ན་དེ་ལ་ཁུ་རེ་ཁ་ངོ་ཡག་པོ་མ་ཉན་དུ་ཁྱོད་ལོང་ཚང་དྲང་འདྲ་རེད། སྤྱིར་བཏང་ཁྱོད་ཟླ་བ་ཕྱེད་ཀ་ཅིག་གི་ནང་ཚུད་ལ་གྲོགས་མ་དྲན་སེམས་ཁྲལ་མ་ཙམ་མི་དགོས། འོ་ཡ་འོ་ཡ་འོ་ཡ། ང་འཇོན་ད་སུན་ད་བུ་ནས་བུ་མོ་ཅིག་ངས་དེ་འདྲ་ཞིག་ཕོ་ཁ་བཅོས་ཟིན། ད་ད། ད་ད་སོ། བོད་ཉི་མ་ལ་སྐད་འདོད་ཀྱི་ཅི་རེད། གྲོགས་ཚ་རྒན་ནི་ཁི་ཚི། ཨ་ཁོང་དུ་ཕ་རྒན་དང་སེམས་སུ་ནི་མི་གཉིས་སུ་བཙལ་དུ་ཁི་ང་ལ་མང་དུ་ཤ་ཅི་ར་ཁ་བཙལ་དུ། ད་དེ་དུ་ཕོ་ཁ་གྲོགས་མོ་ཐོག་ཅིར་མོ་ཁ་དེ་ཚི་ན་དུ་འགི་ལི་དེ་ཡིན། མ་རེད་མ་རེད། ཁོ་རྩེད་མོ་རྩེ་དུ་ཁ་རོ་རྩེད་མོ་རྩེ་དུ། ཨོ་རེད་ལ། འདི་འདི་ད་སུ་ཁྱོད་རི་སྨན་པ་ཁ་ཉན་སྨན་བསྟེན་ནོ་ཅི་འདྲི་ཟ་གིར་ཟེར་ནོ་ཏོག་ཏོག་ཐུ་ཞིག་བཟོ་འདོད་དུ་ཅི་ཡག་ཕན་ལས་མི་ཚེ་མི་ཅི་འདྲ་འདྲ་མ། དུ། སྨན་དུ་བཟོ་བཟོ་དུ་དུ་ཅི་གཏོང་ནན་ཐག་ཆོད་ལི་ད་དེ་སྨན་དེ་གྲོགས་གི་ནི་དཀའ་ལས་ཁ་པོ་རེད་དུ་ད་ང་ ང་མི་རྩེ་ཚ་དུ་ལྟ་ཨ་གོ། རེད་ར་རེད་ར། ཡོད་ཡོད་མ། ནང་རྒྱུད་ཆུ་ཚ་མོ་གྲང་མོ་མ་འཐུང་། ཐ་པེ་མ་ཟ། ཟ་མ་དེ་ཟ་བའི་བརྒྱུད་རིམ་གྱི་ཁྲོད་ནས་དུས་དུས་ཁྲིག་ཁྲིག་ཏོག་ཏོག་ཟ་མ་ཐེངས་གསུམ་རེ་ཐོག་མི་ཐོག་ལས་ཐེངས་གསུམ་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 ཐེངས་གསུམ། ཁྲིག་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 ཕི་ཟོ། འོ་དེ་ཟ་མ་ཟ་སྟངས་ཀྱི་ཐོག་ནས་འོང་ཕོ་ཁ་དེ་ལ་ཕན་ཐོགས་མཁན་སྤྲང་མོ་ཡོད་ལེ་རེད། སྣུམ་ཟས་སྤྲང་མོ་མེད་མི་ར་ཀིར་འབྲི་ཐབས་ཡག་གི། འབྲི་ཐབས་ནང་ལ་ཤ་ཚི་སྤྲང་མོ་མེད་མི་ཤ་ཤ་ཡ་མ་ཕི་ཐ། འབྲི་ཐབས་ནང་ལ་ཕི་ཏོ་ཚྭ་སྤྲང་མོ་མ་སྟེ་ཚྭ་འཇང་ལ་ལ་ཤེ་ཞོགས་ཀ་ཡར་ལོང་ལེ་དུ་དེ་འདྲ་ཕུར་ཕུར་ཀྲི་མ་མ་ཕུར་ཀྲི་གོང་རེ་ཚ་ཐོན་གི་རེད། རེད་རེད། འབྲི་ཐབས་མ་ཐོན་འབྲི་ཐབས་མ་ཐོན་གི་སྔོན་ལ་ཆུ་དྲོན་ཅང་ཆུ་ཁི་གྲོང་བཟོ་དོ་དགོང་ཕ་གཉིས་ཀ་ཆུ་ཁི་གྲོང་བཟོ་ཡོག་ལེ་རེད་ལ། ཆུ་ཁི་གྲོང་པི་ཛིན་དེ་འདྲ་གོང་རེ་ཚ་ཞྭ་ཏ་རྒྱལ་འགྲོ། ཞྭ་ཏ་རྒྱལ་ཞྭ་ཏ་རྒྱལ་ཚ་དེ་དེ་ནི། འབྲི་ཐབས་ཕུར་ཀ་ཀྲི་གོང་རེ་ཚ་ཐོན། ཉི་གུན་ཟ་མ་དེ་མོ་ལང་ལ་སོ། དགོང་མོ་ཟ་མ་དེ་ཉུང་ལང་ལ་སོ། ཟ་མ་ཟ་སྟངས་ཀྱི་ཆ་ད་དེ་འདྲ་རེད། རེད་རེད་ལྷ་ཁོ། ཁྱོད་ངོ་མ་མི་ཤེས་ཡོད་རེད་ག་འགྲོ་པ་དེ། ཁྱོད་ངོ་མ་མི་ལྟ་ཤེས་ས་རེད་ཚོ་ལ། ད་ཤེས་ཡ་ཁོ་བུ་མོ་མང་པོ་ཕོ་ཁ་བཅོས་ཉོ། ད་ངས་ད་དྲན། རེད་ཉི་མ་ལོ་ཉོ། བུ་ཕོ་ཁ་ན་ལྡེམ་ཐང་ཆེ་རང་ངའི་སྤྲང་མོ་ཅི་ཕན་མི་ཐུག་ད། དེ་སྨན་གནང་པ་ཁ་ཁ་རེད་ཚར། ད་རེས་ནས་མི་སྲིང་། ཅི་ཟེར་ན། བུ་ཕོ་ཁ་ན་ལྡེམ་ཐང་ཆེ་དུ་ང་གཉིས་སྨན་དེ་ཅི་ཟེར་གི་རེད་སྤྲང་མོ་མི་འཕྲོད་དུ། ངའི་སྨན་དེ་བུ་ནང་ལ་སྤྲང་མོ་མི་འཕྲོད་དུ། དུ་ཆ་ལ་མི་འཕྲོད་ལ། དེ་ཁོ་རེ་འབྱུང་བ་ལ་ལྟ་གི་རེད་འབྱུང་བ། འབྱུང་བ་བཞི་ཟེར་ན་ཨ་ཤེས། ག་འདི་བཞི་རེད། ས་ཆུ་མེ་རླུང་། ཨོ། ཨོ་ད་འབྱུང་བ་བཞི་ལ་ལྟ་གི་ལ་རེད། འབྱུང་བཞི། འབྱུང་བཞི་གི་ཁམས་དེ་ས་རེད་དུ་ཡོད་ན་ང་ཁམས་དེ་ཡིན་གཅིག་མིན་གཉིས་ས་རེད་གི་རེད། འབྱུང་བཞི་གི་ཁམས་དེ་མེ་རེད་དུ་ན་ང་ཁམས་དེ་མེ་རེད་གི་རེད། དེ་གཉིས་ལྷ་ཐུབ་གི་རེད། ད་ང་འབྱུང་བཞི་གི་ཁམས་དེ་ས་ཆུ་མེ་ལ་ཅི་རེད་དུ་ཟེར་ན་བུ་ནོ་དེ་རེད་ཟེར་མ་གི་མང་ཆེ་ས། བུ་མོ་མང་ཆེ་ས་ང་འབྱུང་བཞི་གི་ཁམས་དེ་སྤྲང་མོ་འདྲ་དུ་རེད་དེ་གོང་ངའི་སྨན་དེ་བུ་མོ་ནང་འཕྲོད་དུ། ཁྱོད་གང་ཆ་རེད། ང་གང་འོང་། ང་འབྱུང་བཞི་ཁམས་ཆུ་རེད་ཨ། ཨོ་གང་དུ་ད། ད་ཁ་སང་གི། ཁྱོད་ཡོད་གང་དུ་ད། ད་གང་དུ་ཁྱོད་ཆུ་རེད། ཆུ་རེད་ཆུ། ཆུ། ང་འབྱུང་བཞི་ཁམས་ཆུ་རེད་དེ་གོང་བུ་མོ་ཐམས་ཅད་ལ། བུ་མོ་མང་ཆེ་ས་ཆུ་རེད་དུ་རེད། རེད་འབྱུང་བུ་མོ་ཐམས་ཅད་འབྱུང་ ང་ཤིང་རེད། ང་ཤིང་རེད། དེ་ཤིང་ཆུ་ལ་བརྟེན་ནས་བཤད་གི་མ་ཡིན། ཆུ་མེད་ན་ཤིང་བཤད་རྒྱུ་མ། ཨོ། ཆུ་དེ་རྩ་ཆེན་པོ་སྤྲང་མོ་རེད་ཆོ། ད་ཁྱོད་རང་མེ་ཡིན་ན་འཕྲོད་ལས་མ་མོ་ད་ཁྱོད་མེ་འདྲ་ཅིག་རེད་དེ་ནི་ཆུ་དང་མེ་གཉིས་དགྲ་ཡ་རེད་དེ་རེད་འགལ་བ། འགལ་བ་བཟོ་ས་དེ། དོན་དག་མེད་མི་དེ་འདྲ་ཁ་ཁ་ཟེར་ལེ་རེད། རེད་ར། ཁྱོད་འབྱུང་བ་ཁམས་ཤིང་རེད་དེ་ནི་ད་ང་འབྱུང་བ་ཁམས་ཆུ་རེད་དེ་ལེ་ཨེ་མ་རེད། ཆུ། ཤིང་དེ་ཆུ་ལ་བརྟེན་ནས་གསོ་སྐྱོང་བཟོ་ཡ་ཚ་གི་རེད་ལེ་ཡ། རེད་ར། ས་གི་དྲོད་དུ་སྐྱེ། ཆུ་དུ་ཉན། དེ་ནས་རླུང་གི་ཁོར་ཡུག་ཏུ་སོང་ནས་བརྟེན་ནས་བཤད་གི་རེད་ཨ། ཤིང་དེ། ཤིང་དེ་མེ་ལ་སྐྱེ་རྒྱུ་ཤོད་གི་འདུག་ཚེ་བ་འདྲ་རེད། ཨོ། ཨོ་དེ་འདྲ་རེད་དེ་རེད། བུ་ཐམས་ཅད་མང་ཆེ་ས་མང་ཆེ་ས་འབྱུང་བ་ཁམས་དེ་མེ་རེད་དེ་ལེ་རེད། ང་ཆུ་རེད། དེ་གོང་ངའི་འབྱུང་བ་ཁམས་དེ་བུ་མོ་ཐམས་ཅད་ཕོ་ཁ་ན་འོང་དེ་ངའི་འབྱུང་བ་ཁམས་ཀྱི་སྨན་དེ་ཁེ་བུ་མོ་ཐམས་ཅད་ལ་སྤྲང་ཕན་དེ་རེད། ལགས་སོ། བོད་ཉི་མ་ལ་ད་མདོར་བསྡུས་ཙམ་བཤད་ན་དེ་འདྲ་རེད་ཆོ། དེ་ངས་ཁྱོད་དངོས་པོ་མི་སྐོར་སྨན་བཅོས་བཟོ་མ་ཐུབ་ན་སྨན་བཅོས་བཟོ་ཐུབ་བཟོ། ཁྱོད་མགྲོན་ཁང་ནང་གྲ་སྒྲིག་བྱེད་ག་བཟོ་ཕོད་རེད། རེད་ར་ཞུ། ངོ་མ་ལ། འོ་རེད། ཨ་རེད་དེ་ནས་ཨོ། མདོར་བསྡུས་མ་ཐུབ་ན་ཡོད་གོ། ཨོ་ཡ་ཨོ་བཀའ་དྲིན་ཆེ་ཚེ་རིང་ཆེ། བོད་ཉི་མ་ལ་ཚོ་མེད་གར་ཀ། ཁྱོད་སྟབས་བདེ་པོ་ཡོད་ན་ཡར་རོང་ཕུད་པ་རྒྱ་ཚུལ་སྟོན་སོ་སྟོད་དེ། ངས་གློག་ཅི་སེ་དྲ་སི་གི་ལྟ་ཆོག་ཨ་འདི་ཙག་གི་ཉིན་ཐོག་མེད་པའི་ཐོབ་རེད་ནི་ཐོབ་གི་ལྟ་ཆོག་ཐོབ་འགྲོ་ལ་རེད་ཐོབ་མིན། ཨ་ཡེ། བོད་ཉི་མ་ལ་ཚོ་གློག་སྤྲང་མོ་ཟི་ཡོད་འདི། ཐོབ་མིན་ཐོབ་དུ་ད་ཧོ་རིན། ཁྱེད་ཡོད་ལེ་འདུག་རེད་འདུག་ཐོབ་འདུག་རིན། ཐུ་གི་དེ་ཀ་ཕལ་ཕལ་ཕ་སོང་ཡོང་འདྲི་ཞིག་ཁྲ་པ་ཐུ་གི་དེ་ཀ་ཚུལ་ལྟོས་དང་འདྲི་ཞིག་ཨོ། ད་གློག་ན་དེ་ནི་ང་སྤྲང་མོ་ཉམས་མྱོང་མེད། ཡོད་ད་ནི་ཡོད། ག་ཕ་ཀ་ཀོ་ཡ་ཞིག་མ། ཕ་ཀ་ཀོ་ཡ་ཞིག་ཏུ་གར་ག་ཚོད། ཡོད་ད་ནི། གཡས་པ་ག་འདི་རེད། གཡས་པ་ག་འདི་རེད། གཡས་མ། གཡས་པ་གཡས་པ། 右后。 གཡས་མ་གཡས་མ་གཡས་མ། གཡས་མ་གཡས་མ། གཡས་མ་ཨ་རེད། ཨོ་ད་ཁྱོད་ཕི་ཀ་ཀོ་ད་ངས་ཧ་གོ་དེ། ཐད་གཏོང་ནང་ནས་མི་ཤེས་ཤ་ཅི་ཁ་ར་རེད་དེ། གཡས་མ་右后དེ་དྲ་མེད་མི་ཤེས། ཁྱོད་ཕི་ཀ་ཀོ་ཨ། ཁྱོད་ལག་ལ་ཤན་ཆ་འཐེན་ཟེར་རེད་མིན་གི། ཁྱོད་སུའི་ལག་ལ་ཤན་ཆ་བཙལ་མིན་གི། ལག་ཅན་ཆ་མི་ད་ཨེ། ལག་ཅན་ཆ་མི་ད། ལག་རྗེས་ཚ་ན་ཅི་རེ་བཟོ་འདི་ནོ། ཁ་ངོ་ན་ཁྲ་རེ་པེ་ཚ་རེ་མགོ་དེ་ནས་སྐྲ་རེ་པེ་ཚ་པེ་ཚ་ཤི་འགའ་རེ་སྐྲ་གསར་པ་ཡག་ཚ་དུས་སྐུ་ལེ། ལག་ལ་ཤན་ཆ་མེད་ལེ་རེ་ཡི་ལག་ཁུ་རུ་སུན་ཤོག་ཡག་པོ་ཞིག་ཟ་གི་ཐོན་གྱི་ཁུ་བཀོད་ནས་བདེ་ཐང་ཡོད་འཕྲོད་བསྟེན་ཡག་པོ་ཞིག་དུ་ལག་ཤན་ས་མང་གི་ཞི་གཏོང་ནན་ཏོག་དགོས་ས་མ་རེད། ནན་ཏོག་དགོས་ས་མ་རེད། ཆ་རེད་དོ། ཕར་བརྗོད་དུ་ཕ། ལོ་ཨ་དུ་དྲག་ཙེ་མ་ནི་ཁྱེད་ནད་མ་རིག་ན། ལོ་ཨ་ནད་མ་རིག་ན་དེ་དྲག་ཙེ་མ་རིག་ནི་ཛོ་ན། ད་དྲག་ཡ་རེད། དུ་ཛོ་ལ་ཡི་ཁྱོད། ཨོ་རེད་ལོ། དེ་ནི། ཡ་ཡ་ཡ་ཡ། 他说假话是ལ་ཡེ་ངོ་མ་ཤེས་ཟེར་ད། ལ་ཤེས། ད་假话རེད་ཛོ་དེ་མི་མཐོང་ཆེ་ག་ལ་ངས་དུས་ནང་ཡང་ཕན་ཆ་ཐོག་མ། དེ་རེད། ངོ་མ་ང་ལ་ཡིད་ཆེས་མི་ལ་མི་འདྲེ་གཏོང་མ་ལྷ་འདྲེ་བཞག་ཚུལ་བཙལ་ཡོད་ནང་ན། ངས་ཅི་མ་མཐུན་ནི་མི་ཚོ་བུ་མོ་མཐོང་ཆེ་སྨན་བཅོས་དེ་སྔ་བཟོས་ཟིན་ད་རུང་བཟོ་རེད། ད་རུང་ང་རྫུན་མ་རེད་ཅིག་སྨན་བཅོས་ལྟ་ཤེས་མ་ཟེར་དེ་མཐོང་ཆེ་ག་ཁུ་དུ་ཅི་བརྫིས་དེ་ན་ཅི་མི་སྡུག་ཡ། གང་ལྟར་ང་རང་ཁ་ན་བུ་མོ་མང་པོ་སྨན་བཅོས་བཟོ་ཐུབ་ཕན་ཐོགས་འདོད་ཟེར་གི་དེ་དགེ་བ་རེད་ལ་ཡ། རི་ར་ཤ། བོད་ཉི་མ་ལོ་ཚོ་ང་གཉིས་བཤད་གི་ཕུ་ནི་བུ་མོ་གཉིས། འདི་ཞིག་ཕོ་ཁ་ནས་བཅོས་ཟིན། ཕུ་འདི་སུན་ད་འཇང་ད་སུན་ད་ཕུ་ནི་བུ་མོ་གཅིག་བཅོས་ཟིན། ལྷ་ས་ཨ་ནི་ཕར་འགྲོ་ས་ལྷོ་ཁ་ཟེར་ས་ཕུ་ནི་བུ་མོ་གཅིག་བཅོས་ཟིན། དེ་ཚོ་ཚང་མ་མཉམ་པའི་ཉི་མ་བཞི་རེ་ཚ་གསུམ་རེ་ཚ་མི་ཚེ་ཡན་ལ་མཉམ་ལ་འདོད་ཡོད་མ་རེད། ཤོག་སྒོ་ཞེས་གྲོགས་པོ་འདི་ད། སྤྲོ་མོ་གྲོགས་རེད་ཁོ། ནང་རྒྱུ་ང་བླ་འདྲ་ལེན་ཡ་འདྲ་ཡང་མི་འགྲོ་དེ་རེད་ལེ། སྨན་བཅོས་བཟོ་འདོད་དགོས་ན་སྤྲོ་མོ་དུས་ཚོད་མི་ཁང་དུ་མི་ཚེ་ཡ། ཁྱོད་ཚོ་ནང་མོ་ནང་ཕོ་ཁ་ན་བཟོ་ན་ནས་ཨ་ཡེ་མི་ཚེ་ཡ་ངས། འགའ་རེ་ཡང་ཆུ་མཁྲིས་བཟོ་ན་རྒྱུ་རེད། མཆིན་པ་དང་མཁྲིས་པ་གཉིས་ཆུ་མཁྲིས་བཟོ་ན་རྒྱུ་རེད། དེ་ནང་ངས་སྨན་ཟ་སྟངས་སྤྲང་མོ་རྒྱག་ཟིན་ན་རྟ་ཕེ་སྤྲང་མོ་བཟོ་ཤེས། ཁྱོད་ཤི་སྟོང་ནང་དག་མེད་གོ་མ་ལ། ཨོ་ཡ་ཡ། ཉི་མ། ད་ང་གཉིས་མི་ཚེ་ཡོད་མ་རེད། ཅི་མི་སྡོད་ཡ་ག་རོ་ཅི་ཤི་སྡོད་ཁ་རེ་གྲོ་གྲོ་ཉི་མ་འདྲ་འདི་འདོད་དུ་ཆུག་མེད། ཨོ་ཁྱོད་མི་ཤི་སྡོད་ཀ་ཚེ་ཤི་སེ་མི་འདྲ་ཅི་རྫོགས་ཀྱི་མ་ཉི་མ་ས་ང་མྱོང་ལ། དགའ་ཏོ་དགའ་ཏོ་ཡ། ཨོ་ནས་ཡ་གྲོ་རུ་ཤི་ནས་ཁེ། ཡ་ལ། ཨོ་ཡ། ཡ་ཡ་མ་ལ། དེ་ནས། དེ་ནས། ཁུ་ཅི་སྨན་ཡང་ཐེ་མི་ཁ་འདྲ་ན་ཁྱོད་རུ། སྐད་ཆ་དྲི་ཅིང་། ད་མ་ང་གཉིས་ཕི་སྐད་རེ་རྒྱག་མ་ནི་དེ་ས་ང་ཆོ་སྐད་ཆ་དྲི་དྲིན་གི། སྐད་ཆ་དྲི་དྲིན་དྲིན་ན་ཕོ་ཕི་སྐད་རྒྱག་ང་སྐད་ཆ་དྲི་རྒྱུ། ཡ་རེད་ང་གཉིས་རྩེ་རྒྱག་རེད། རེད་རེད་བོད་ཉི་མ་ལོ་ཚོ། ཤ་ཚ་མེར་ད་འདི་བོད་ཉི་མ་ལོ་ཚོ་འདི་ལྟ་ཡག་བཟོ་འདི་དགའ་སྒྲོན་ཡིན་འདི་ཅི་མི་འདོད་དོ། ཉི་མ་ལོ་ཚོ་མི་འདོད། ཕི་ནི་དེ། ཤོད་རྒྱག་བྱུང་ནི་པ། ང་སྐད་འཕྲིན་ཅིག་ཐོན་ན་ཕི་གཏོང་གི་ཡོད། ཅི་ཟེར་ཤོད་ཡོང་ཉན་ཟིན། ཅི་ཟེར། ཉན་ཟིན་མི་ཡོང་། བཀའ་དྲིན་ཆེ་གི། 江哥。哇，昨天晚上江哥烧了很多礼物，我是。བཀའ་དྲིན་ཆེ། 江哥送来的墨镜。哪里的哪里的，他有老公是。མ་མོ་ཕོ་ཁ་ན་རྒྱུ་དུ་མོ་རྒད་པོ་ཡོད་ཀྱི་ནི་འབྲེལ་བ་གནས་བྱེད་མ་གྲོགས་གི། མོ་རྒད་པོ་ཡོད་ན་ངས་མོ་ལ་ཕོ་ཁ་གི་ནད་བཅོས་བཟོ་འགྲོ་ལེ་རེད་མི་ཚོ། ངས་མོ་ཁྲིད་བུད་འགྲོ་ལེ་མ་ལེ་ཡ། ངས་མོ་ཕོ་ཁ་ནད་བཅོས་བཟོ་དུ་ངི་མྱངས་པའི་ཉི་མ་སང་ཡག་གི་ར་མི་ན་རོ་ཆེ། དེ་མི་རིགས་དྲག་དྲག་ལེ་རེད་མ་དྲག་ན་དེ་ཅི་ངས་ཕན་ཐོགས་གི་ལེ་དཀའ་བ་མེད་ལེ་རེད། ཐ་ཤི་ཅི་གང་ལྟར་ཅི་ཡག་མ་དྲག་ན་ཕི་གནོད་ནི་མི་ཤེས་ལེ། ངས་བོད་ཉི་མ་ལོ་ཚོ་ནས་ཕི། ཁ་ཡག་ཆུག། 120个小星星，120个，一个墨镜加油，一个墨镜加油，一个墨镜和20个小星星。 ད་སེམས་བདེ་ལེར་ཏེ། ཁྱོད་རང་པོ་རེད། དེ་འདྲ་དེ་འདྲ་ཁ་གཏོང་ད་ཡང་དེ་འདྲ་ཅིག་རེད་དེ། ཅི་འཛིན་གང་ཡང་། 你穿的衣服哪里买的？ 这个是成都定做的，兄弟，定做的，定做就是呀，衣服。 这次有加成，加成，加成，兄弟们，加成。热气球、保时捷、墨镜有的话，现在上一下，兄弟们。定做多少钱是？ 这个好像是700多吧，སྒོར་མོ་700ཡི་གྲོགས་ཚིག་ཡིན་ཟིག་གྲོགས་རྒན། ཐེ་མ་རེད། ཁྲོད་ངོ་མ་རེད། ཐེ་མ་བྱོས་རེད། འདི་ཐེ་མ་འདི་ཡག་པོ་དྲང་མོ་བྱོས་རེད། འབྲི་ལ་རེད་ཀྱི་མེད་མོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་བོ་བསོད་ནམས་ཆོས་འཕེལ་བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་རྒན་གཡག་སང་ཆི་ལོ། གནས་མཆོག་ཉི་མ་ལྷ་ས་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ། ཁྱེད་རྣམ་པ་དུས་ཚོད་ཁོམ་པ་ཡོད་ན། ཨོ། གོས་ཟས་འདྲ་མི་འདྲ་དུས་རབས་དང་མཐུན་པའི་གི་ཕོ་གསར་ཐམས་ཅད་ཀྱི་གོས་ཟས་འདྲ་མི་འདྲ་ཁྱེད་རང་ཉོ་དགོས་དུ་བྱས་ན། བར་སྐོར་རྐང་ལམ་ནང་ནས་ཡར་འོང་ས་མིན་ན། ཚང་མས་ལེན་ཟིན་ས་མིན་ན། མི་འགྲོ་ས་མིན་ན། ཤ་སོག་སི་ཟེར་ཡོད་རེད་ལ། ཤ་སོག་སི། ཀྲུང་ཧྭ་ཁང་ཟེར་བ་ཡ་བ་ཡ། ཤ་སོག་སི་ཟེར་ས་མིན་ན་འགྲོ་རྒྱུ་ཚེ་ན། ཁོ་གོས་ཟས་བཙོང་ས་ཡག་པོ་དྲང་མོ་ཡོད་རེད། ཤེས་མི་རྣམ་པ་ཚང་མ་གི་དོ་ཁུར་བྱེད་དུ་བ་ཡིན་དེ་ལ། གྲལ་རིམ་དང་པོ་དེ་ལ་关注བྱེད། 关注བྱེད། ཤེས་མི་རྣམ་པ། འདི་ང་རང་གི་སྲིད་ཇུས་རེད། ད་རྒྱ་གི་བརྩིས་ན་ང་རང་གི་སྲིད་ཇུས། བོད་གི་བརྩིས་ན་ང་རང་གི་བསམ་བློ། བཟོ་ལྟ་དང་ཆེ་ཆུང་དེ་ནས་གོ་ང་ལ་འདི་འདྲ་བརྗེ་དགོས་ལུགས། དེ་ཚོ་ཚང་མ་ད་ང་རང་གི་བསམ་བློ་རེད། ད་ཉི་མ་ལོ་ཚོང་། མུ་མཐུད་ཤུགས་རྒྱོབ། མུ་མཐུད་ཤུགས་རྒྱོབ། མི་ཚོ་ཐུགས་ཐག་བཟོ་ལེ་རེད། ཤེས་མི་རྣམ་པ་ཤུགས་རྒྱོབ། མུ་མཐུད་ཤུགས་རྒྱོབ། མུ་མཐུད་ཤུགས་རྒྱོབ། མི་ཚོ་བོད་ཉི་མ་ལོ་ཚོ་ཐུགས་ཐག་བཟོ་ལེ་རེད། ཕ་འདི་ཕོ་ཁ་ན་དེམ་ནང་མོ་ཕ་འདི་ཚ་པོ་མ་རེད་ད། 其他兄弟姐妹们，最后能不能加油一点？最后能不能加油一点？ བཀའ་དྲིན་ཆེ། བང་ཡིན་གི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ངས་ཚེ་གྲལ་རིམ་དང་པོ་གི་བསོད་ནམས་ཆོས་འཕེལ་ལ་ཚང་མ་གི་དོ་ཁུར་གྱི་རྗེས་རོགས་འདུག་གོས་ཟས་ཡག་པོ་དྲང་མོ་བཙོང་རྒྱུ་རེད། ལྷ་ས་ལ། ཤ་སོག་སི་མིན་ན་ཡོད་རེད། ཤ་སོག་སི་མིན་ན། ཉི་མ་ལོ་ཚོ་རང་མེད། འདི་ཡི་གྲོགས་ཆེ་མང་གི། ཉི་མ་ལོ་ཚོ། ཤ་སོག་སི་མིན་ན་ཡོད་རེད། གོས་ཟས་ཡག་པོ་བཙོང་རྒྱུ་རེད། ཤེས་མི་རྣམ་པ། ཁོ་ཁྱོད་འོ་མ་ཁི་བྱོས་ས་མ་འགྲོ། ཁྱོད་འོ་མ་ཁི་ཐེ། ཨམ་པ། དེ་གྲོང་འཇུག་པ་གྲོང་། གྲོང་ར་ག་ག་སོ་དེ་ལ་རྫས་དེ་བཙན་ཕིང་གི་རུ་རྗེས་རྒྱ་ལ། བང་དེ་ལ་547དེ་ལ་600ཙམ། འོ་མ་རེ་རེ་སྐྱེ་ཡོང་འདུག་ཀྱེ་མ་ནི་གྲོང་གི་མང་གི། གོང་འཕྲོས་པ་དེ་དོ་ཁུར་མེད་ཚེ་འགོ་པ་གི་རྩ་མ་མ་མ་ལ་དེ་ན་འཛག་གི་ཙུག་ཙ་ཙུག་ཙ་དོ་ཁུར་རེ་རེ་རྒྱལ་རུ་ཤ་ཉེ་དགའ་དགའ་ཚོ་རྩེད་མོ་ཁང་ཚོ་རྫོགས་སེམས་ཁམས་སྐྱིད་པོ་བཟོ་འདོད་གི་རེད། དེ་ནི་ངེད་ཚོ་གྲལ་རིམ་དང་པོ་བསོད་ནམས་ཆོས་འཕེལ་མཛད་སྒོ་ཟེར་དེ་ཚང་མ་གི་关注ཀྱི་རྒྱལ་རུ། མི་སེར་དུ་གོང་འཕྲོས་པ་དེ་གི་ཞང་གི་སྐྱིད་སང་བདེ་འགྲོ་གི་ཞང་གི་འདི་ད། རྒྱ་ཟླ་2པ་གི་རྒྱ་ཚེས་16གཏན་འཁེལ་རེད། དེ་ལས་16ཤིང་ཁྱི་ཡི་གཟའ་ཟླ་བ་ཉི་པ་དང་ན་གཏན་འཁེལ་བྱས་ཡོད། ཉི་མ་ག་ཚད་འགའ་ཤེས་མི་རྣམ་པ་ཉི་མ་བཞི་ལྔ་ཅི་མ་ཚུད་ཡོད་མ་རེད། གཟའ་ཟླ་བ་ཉི་པ་དང་ན་རྗེས་ཤ་དངོས་སུ་བཤད་རྒྱུ་གི་གཏན་འཁེལ་བྱས་ཡོད། དེ་ནས་རྣམ་པ་ཚང་མ་དགའ་ལས་ཀྱི་རྗེས་ཀྱི་ནང་ཞོལ་གྱི་འདི་ད་རྗེས་ཤ་འཇུག་པ་བཤད་ཡོད་ཟེར་འགྲོ། ལམ་འགྲོ་བརྒྱུད་ན་ཅ་ལག་ས་ཐོབ་ཅི་ཤེས་ཟེར་མི་ག་འདྲ་སེམས་ནང་ཚོར་སྣང་ཡོད་ན། ཁ་པར་ཨང་གྲངས་འདི་ཁ་ལ་སྐད་འཕྲིན་འབྲེལ་བ་བྱེད། སྐད་འཕྲིན་འབྲེལ་བ་བྱེད། ཁ་པར་ཨང་གྲངས་རེ་འདི་ཤེས་མི་རྣམ་པ་འདི་ཁ་ལ་སྐད་འཕྲིན་འབྲེལ་བ་བྱེད། ཚང་མ་དགའ་ལས་ཀྱི་འདི་ཁ་ལ་སྐད་འཕྲིན་འབྲེལ་བ་བྱེད། ཁ་དྲོ་ལོ་རྒྱ། དོ་ཁུར་མི་ཚེ་གི་དོ་ཁུར་རྒྱོ། 只有5天是对，དེ་མི་ཚེ་ཡོད་མ། ཉི་མ་བཞི་ལྔ་མ་ཚོད་ཡོད་མ་རེད། དེ་ཁ་ལ་ངས་གི་སྐད་འཕྲིན་འབྲེལ་བ་བྱེད་དགོས་འདུག་སྒོར་མོ་199་རེད། སྒོར་མོ་199་དེ་སྤྲད་ཚར་དུས། མིང་ཐོ་འགོད་ཚར་ལེ་རེད། འགའ་ཤས་ཀྱི་མིང་ཐོ་གཅིག་རེ་འགོད་མི་འགོད། འགའ་ཤས་ཀྱི་ལྔ་རེ་འགོད་མི་འགོད། དེ་རང་ལམ་འགྲོ་ཡོད་ན་མིང་ཐོ་གཅིག་མི་ཚོད་མ་འགོད་ན་ཅ་ལག་རང་འགྲོ་རྒྱུ་རེད། འོ་ལམ་འགྲོ་མེད་ན་མིང་ཐོ་གཅིག་འགོད་བསྡད་ན་དགོས། ཨོ་ར་མ་ར་སྣེ་གཅིག་ཤེས་ལེ་མ་དེ་མིང་ཐོ་གཅིག་འགོད་མི་འགོད། ལྔ་འགོད་མི་འགོད། གསུམ་འགོད་མི་འགོད། ཉན་འགོད་མི་འདུག་ད་མིང་ཐོ་ཉན་འགོད་མི་ན་ཕི་གཏོང་ནང་རེད་ཚ་དེ། གང་ལྟར་ན་ད་ངས་ཉི་མ་ལྔ་གི་བརྒྱུད་རིམ་གི་ཁྲོད་ལ་མི་200་འཛོམས་ན་ང་རང་གི་ཁེ་བཟང་ཡིན། མ་འཛོམས་ན་དུས་ཚོད་དེ་དགེ་ལ་ཕན་ལེ་མ་ཡིན། དེ་དགེ་ལ་ཕན་ལེ། གཏན་འཁེལ་བ་ཡིན། རྒྱ་ཚེས་16་གཟའ་ཟླ་བ། མི་200་ཅི་ཞིག་ཏུ་དུ་རོལ་རེ་འགྲོ་ཤེས་མོ། ལམ་འགྲོ་བརྒྱུད་ན་མི་200་དུ་རོལ་ཁ་གང་འགྲོ་ན་ཤེས་མ། དུ་རོལ། ཨ་འབོ། དུ་རོལ་ཁ་གང་ནང་། ད་སང་ཉིན་ཅི་ཕན་གྱི་དྲི་ཨང་། ལས་ཀྱི་ར་ཅོ་རེའོ་ཤོག་དྲི་ཐང་ཅོ་རེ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 ་ཡོད་དྲི། ཡ་དགའ་དགའ་མ་ཁྱོད་ཁེ་ཐི་ལེ། ང་ཁེ་ཐི་ལ། ཁེ་ཐི་ཁྱོད་ཀི་ཀི་ལི་སྐད་ཆ་ཚུ་ཤེས་འདི་ནི་སྐད་དེ་ནོ་ལོག་ཏུ་ཕོ་ཁ་པེ་ཚི་ན་དེ་ཁྲོ། འདི་གོ། ཨོ་ཡ་ད་ང་ཅག་སྐད་ཆ་དྲང་ཨ། སྐད་ཆ་སྣེ་ཨ་ཏི་དྲིས་རྒྱུ། སྣེ་ཨ། སྣེ་ཨ་བཞི། སྣེ་ཨ་བཞི་ཅི་ཡིན་ནོ་མཐོ་གི་མ་མཐོ་བཞི་དམའ་གི་མ་དམའ་བཞི། ཡ་ད་ཅི་དྲིས་ཐུབ། རི་ར། རི་ར། ཆུ་ཚོད་དགུ་དང་། ང་གྲི་ཆ་ཉན་ས་མི་འདུག་ལྷ་ཉན་ས་མི་འདུག་ཆུ་གྲི་འདི་གྲི་མེད་དང་འདྲ་རེད། ཆུ་ཚོད་དགུ་ལོ། ད་དགོང་རེད་ར། དགའ་སྤྲོ་ཅ་ལག་རྒྱག་ཙང་རེད། ད་ཁྱོད་ཐེངས་མ་དང་པོ་ཁྱོད་ཀྱི་དགའ་སྤྲོ་ཚོ་མེད་རང་ཁྱོད་ཆ་དྲན་གི། ད་གཟོད་དང་མནའ་མ་སུ་སོང་ལས་སོང་ནོ་འདུག་ཅི་དྲན་མ་བྱུང་། བོད་ཉི་མ་ལོ་ཚོ་དྲན་མ་བྱུང་། ད་འདྲི་ཕ་ལྟ་སྡོད་དུས། སྐད་ཆ་བདེན་པ་ཡིན། ང་ངོ་མ་ཚེ་རུ་ར་ཅི་བྱེད་ཧོ་ཤ་དུ་དགའ་སྤྲོ་ཆེ་ཉིན་ངས་ཁྱོད་གདོང་འགྲོ་ས་རེད། ད་ག་འགྲོ་པ་དེ། བོད་ཉི་མ་ལོ་ཚོང་རེད། ད་བུ་མོ་ཤ་ཚ་མོ་དང་འདྲ་ཞིག་གི་ཨའི་དགའ་སྤྲོ་དེ་ལོ་ཆུང་གོ་ལ་མེད་ནི་དང་འདྲ་ཁ་ངོ་ལྷོད་མོ་གྲོང་མོ་གི་བླ་མ་དཀོན་མཆོག་ཅན་མི་སེམས་ནང་གཅིག་ལོག་ལ་ཕུག་འགྲོ་ཤོག་དྲན་དེ་འདྲའི་སྨོན་ལམ་རེ་རྒྱག་བསྡད་སི། ད་ང་གཉིས་ལོ་སོའི་ནང་ཚ་གི་ཅི་ཆེ་ཤོས་གྲོང་མོ་ཅི་མི་དགའ་སྤྲོ་ངེད་གཉིས་རེད་ནི་ཡ་བའི་ཆེ་ཤོས་གདའོ། དེ་འདྲའི་རེད་དེ་དེ་ད་མི་རིགས་གི་ཅི་ང་གཉིས་མཉམ་པའི་སྡོད་སྡོད་ཁ་བཤད་དུ་དངོས་པོ་སེམས་དགའ་བསྡད་ཟེར་ན་ད་སོང་ཡི་གོ་ལོ་ཅ་ཅ་ཚ་རེད་ཚ་དུ་ང་ཡ་ཟེར་རེད་ཡོང་དུས། ཨ་ཡེ་རྒད་པོ་འདི་དེ་འདྲ་ལོ་ཆེན་པོ་ཡོད་སེམས་སེམས་ནང་ཐེ་ཚོམ་ཤོར་དུ་རེད་དྲན། ཅི་དེ་འདྲ་རེ་བ་ཅི་མེད། ད་ཁྱོད་ཡག་མོ་འགའ་འཇིབ་པ་འགའ་ཨར་རྫས་རྩེད་མོ་ཁ་ཚོགས་ད་དུང་ར་དེ་འདྲའི་རྫས་མི་སེམས་ཅན་ལོ་གཅིག་ང་གཉིས་བརྩེ་དུང་སྐད་ཆ་བཤད་ལེ་རེ་མ་བཤད་དགའ་དྲན། བོད་ཉི་མ་ཨ་ལོ་ཚོ་མ་བཤད་ར་མ་འོ་མོ། ངས་ཁྱོད་རུ་དགའ་སི་མི་གི་མ་དྲན་མི་ཚོ། ངས་ཁྱོད་ཅི་སེ་དགའ་བསྡད་སི་གི་ཁྱོད་ཧ་གོ་དེ་དུ། ད་ད་ཚོ་བ་ཚེ་རེ་ཚེ་རེ་ང་རྒས། བོད་ཉི་མ་ཨ་ལོ་ཚོ་ལུས་ལུས་པོ་འདི་ཁ་ཐ་ན་སྨན་ཐིག་ལྔ་དྲུག་ཅིག་མི་ཚོ་ལོག་ཡ་མ་རེད། ངས་ལྷ་ལ་མི་ཤེས་ཀླུ་ལ་མི་ཤེས་སུ་གཅིག་ལ་མི་ཤེས་ཤ་ལྷོ་ནུ་ཆུང་ག་གཅིག་ལ་མི་ཁ་ནི་ངས། ཁྱོད་ཕོ་ཁ་དེ་གྲོགས་དགོས་པའི་ཆེད་དུ་ངས་སྨན་ཁྱོད་རྒྱན་གྱིས་ཅི་འདྲ་བཤད་དེ། ཨོ་ཡ། ཙན་དན་དེ་རེད་ཐ་ར། ཨོ་རེད་མ། གཉིས་ནས་རེད་ར། གཉིས་ནས། ད། གཉིས་ནས་ཁྱོད་ཁ་ཚན། ཁྱེད་ཚོ་གོ་ལ་དགའ་སྤྲོ་ར་མགོ་ལས་ཚོ་གཙང་ར་ཁྱོད་ངོ་མ་ཁྱེད་ཚོ་གོ་ལ། ཁྱོད་ཀོ་ཕ་ལྟ་ས་ནས་དེ་ཁྱོད་གི་སེམས་ནས་ནི་མཛད་ན་ལོ་ག་རེ་སེང་ས་རེད་དྲན་གི། དགའ་སྤྲོ་མའོ་རྫོ་ལེན། ངས་བོད་ཉི་མ་ལ་ཚོ་ལོ་27 28་ཚ་ཡིན་ས་དྲན་དེ་མོ་རྩ་སང་མི་ཚོ་མེད་རྫོ་ད་དེ་ཁས་ལེན་རོགས་མི་བྱེད་ད། ད་ལོ་26 27་ཚ་ཡིན་ས་གི་བརྒྱ་ཆ་བརྒྱ། མ་རེད། ངོ་མ་ལྷ་མ། རྩ་སང་རྩ་གི་མི་ཚོ་རེད་མ་ཡིན། མི་རེད་མ། ཨོ་ད་ཅི་དེ་ཡ་སོ་སོ་དོན་དག་ཅི་མང་གི་མི་རིགས་ལོ་བཅུ་15་མ་ཚོ་མེད་ན་གི་མོ་ཁེ་སང་རེད་ང་། འབྲེལ་བ་ཅི་མེད་ཡ་གང་ལྟར་གྲོགས་པོ་ཡིན་གྲོགས་པོ། ཨ་ཡ་ད་དེ་རེད་དེ་ར། གཉིས་རེད་ཚ་དེ་ར། གཉིས་རེད་ཚ་དེ་ར། དེ་ཚ། དེ་ཚ་ཆ་དྲུག་ད་ཟེར་ན། དོ་ཁུར་མེད་ཚེ་ག་ན་དོ་ཁུར་རྒྱུ་ཨ་ཤི་མི་རྣམ་པ་རྩེད་མོ་བྱེད་པོ་རྩེད་དེ་དོ་ཁུར་མང་ཙམ་རྒྱག་གི་རེད། ད་ང་ས་ཡ། ད་ཁྱོད་ཐད་གཏོང་དྲ་ཚིགས་ནི་ལོ། 2023་ནང་རྩིས་ལས་སྲིད་ད་ལོ་གསུམ་འོང་འགྲོ་ཆེ་བའི་ད་ར། ལོ་གཉིས་ལོ་ལྔའི་ས་འདྲ་རེད་འགྲོ་ལེ་རེད། ལོ་རེ་ཁོ་ཁོ་ཧྲི་ལོ་གཅིག་གི་ལོ་གཉིས་རེད་འགྲོ་ལེ་རེད་ད། དེ་རང་འདྲ་རེད་ད་ར། དེ་འདྲ་རེད། དེ་ན་ཡིན་ནི་ད། ང་ས་གི་དྲ་ཚིགས་ནི་མི་ཡ་བུ་མོ་དམ་པ་ལས་ཉོན་གྱི་རེད་ར་ཤེ། འོ་ད་ཅི་རྩིས་སྤྲོད་ཀྱི་ཐེ་ས་མེད། རེད་ར། དེ་དེ་སོ་ནས་ནི་ཁྱོད་ཀྱི་སྤྱི་བཏང་བཟོ་དགོས་ད་རོ། ཐེངས་དང་པོ་དང་པོ་ད་མ་བཟོ། ཐེངས་དང་པོ་བཟོ་རྒྱུ་མོ། ད་རོ་ཕ་ལྟ་འདུག་ཁྱོད་ཀྱི་དྲ་རྩེ་འདི་མོ་ནས་ནི་ཡི་བ་ཡིན་ན་རེད། སྤྱི་བཏང་བུ་མོ་ནས་ནི་ག་རེ་འདྲ་ཡག་ཏུ་བྲིས་ཡོང་རོ། བོད་ཉི་མ་ལོ་ཚོ་བདེན་པ་ཡིན་ཨ། ང་། མ་ཟད་ན་ནིང་2025ལ་བལྟས་ན་སུ་འདའ་ཕུ་ན་བུ་མོ་རེད། ད་དེ་ཡག་མོ་སྤྲང་མོ་ཡིན་ནོ་ཤ་ལེ། དེ་དེ་རྒྱ་ཕར་ཞིག་མ་ཐོན་ཟེར་ས་གི། ཁ་པར་ག་ཚད་རྒྱག་ན་སྤྲང་མོ་ཡ་མ་བྱེད་ཕྱིར། སྐད་འཕྲིན་ག་ཚད་བཤད་ན་གི་སྤྲང་མོ་ད་བསྡད་སི་མེད་འདུག་འདུག་ར་བཟོ་བསྡད་གོ། ང་། ད་དངོས་པོ་བཟའ་ཚེ་རོ་ར་ཐུག་དུས་ནི་ཡིན་ལས་ངན་ཡག་མོ་ཡོད་མ་དྲན། གནོད་བྱེད་ཡིན་མ་དྲན། ངས་སྤྲང་མོ་ཕར་ཨུ་ཚུགས་རྒྱག་སི་མེད། རེད་རེད། དེ་དེ་རྒྱ་ནི་ད་ཁུར་ད་ཉེ་པ་ལ་ལོ་ངའི་བསམ་སྣང་ཚུར་ད་ང་རོ་སེམས་ནང་འགྲོ་ཆེ་ཤོས་ཁྱོད་ཡིན། བོད་ཉི་མ་ལོ་མོ་རེད། ང་ལ་ཡོད་ཟི་སྨན་ཐིག་ང་སྒྲོལ་ཁྱོད་ལ་རང་ངའི་ནང་མོ་སུ་གཅིག་ལ་མི་སྦས་ཁྱོད་སྦས་རྫོགས་སྨན། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་གོ་མ་ལོ། ཨོ་ཡ་ཨོ་ཡ། དེ་ས་སང་རེད་ཐི་ར་ཤེ། ཡིད་ཆེས་ཤིག་ཕ་སོ་བུ་མོ་བོད་ཉི་མ་ལོ་ཚོ། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། སང་དེ་ས་ད་ཙ་ཁ་དྲི་རྒྱུ་ཐི་ར། རེད། དེ་ཆ་ཁྲོད་ད་ཟེར་ན། དེ་ཆ་ཁྲོད་ད་ཟེར་ན། ཁྱོད་ཡིད་དང་འགྲོ་འདུག་ཅི་རེད་ར། རེད་ར། ད་ཁྱོད་ཡ་ཁྱོད་འགྲོ་དགོས་ག་ས་ག་འགྲོ་འདུག་རེད་ར་ཤེ། རེད། འགྲོ་འདུག་དེ་ནས་ཁྱོད་ཁྱོད་ཚོ་གོ་ལོ་ཅི་ལྟར་ཡིན་བའི་དགོས་ནི་ད་ས་འདོ་བ་བུ་མོ་ཡག་ཏུ་དྲན་ཡོང་རོགས་སོ། ཨ་ཆུང་འགྲོ་པ་བུ་མོ་ཡག་ལ་དྲན་ཡོང་རོགས། ཅི་ལྟར་ཡིན་ཡ་སེམས་ནང་ཚོང་ནང་གི་ལུས་པོ་བྲོས་ཡོད་མཁན་ཁ་ཁ་ར། འགྲོ་པ་བུ་མོ་དགའ་ཡོད། ཛའི། ཨ་བོད་ཉི་མ་ལ་ཚུ་བའི་མཉམ་པའི་གཉིད་དེ་ན་ལུས་པོ་ལོར་བྲོས་ཡོད་མཁན་ཁ་ཁ་ར། ཆི་བཟོ་ན། འདྲ་མ་ཡ་ཁོ་ཤ་མ་ཐི་སང་སེ་རྩ་བསྡད་དུས་མཐོ་སྒང་གི་ས་ཆ་ནས་དཀའ་ལས་ཞུ་དུས་སྤྲང་མོ་མྱོང་ཚར་ཟེར་ཆོག་གི་གཏུག་གི་ཡོད་མ། ས་མདོ་ཁ་ལ་ཚ་དགུ་རང་སང་ཅུང་ཅུང་ས་འདོད་དེམ་དེ་ལུས་པོ་ནོར་བྲོས་སྤྲང་མོ་ཡོད་མ་འོ། ཨའི། བོད་ཉི་མ་ལ་ཚོ་ག་ཡོད་རེད། མི་ཆུང་གི་མི་གསོན་པོ་རེད་ཁོ། མི་གསོན་པོ་ནི་རེད་དེ་བྲོས་པའི་ཚེ་ནི་ཡོད་ཡོད་དེ་དེ་ཆོག་ཅུང་ཆོག་སྡོད་ཟེར་ར་ག་ནས་ཐོན་ནི། ཁོ་ད་རྫས་སྲིད། བོད་ཉི་མ་ལོ་ཚོ་ཨུར། ནི་མི་ཐེང་། ཁྱོད་འདྲ་ཡིན་ན་ཕ་ལྟ་ས་དེ་ཁུར་ཁ་ངོ་རང་བཞིན་དེ་འདྲ་རེད་དེ་དེ། ཅི་འདྲ་མཐོ་སྒང་གི་ས་ཆ་ལྷ་ཁ་ཆེན་པོ་གཅིག་ནས་ཐོན་ཡོང་ན་ང་གཉིས་འདྲི་ཞིག་ལག་པ་འཇུ་རེས་བཟོ་ཚུན་ཁྱོད་ལག་པ་ཐང་ཆེན་ཚ་འུར་འུར་འདྲ་རེད་དེ་ཟེར་ས། རྫས། བོད་ཉི་མ་ལོ་གི་དེ་མ་ནས་ཁུར་ཅི་བཤད་དགོས་ཡ་དེ་མེད་ན། ཅི་རེད་ད་ལྟ་ལག་པ་ཆག་ཏུ་གྲོགས་ཡིན། ཆོག་ས་མ་རེད་ཡ་ཁོ་ག་ཆོག་རེད། ཁུ་ར་གཉིས་ཀྱི་མདོག་ལ་ལྟ་དགོས་དེ་ལག་པ་ལ་དྲོད་ག་ཚད་འདུག་ངས་ལྟ་ཤེས། ཨ་ནི་ལེ། ཨོ། ཁྱི་ལྟ་ས་ལ། ད་ང་ད་ཁྱེད་ཅི་ཤེས་མ་ང་ཅི་ས་ཅི་ཁོང་ལྟ་ཤེས་མི་ཉན་ཡིན་གོ། ང་རྫོ་ལེ་རྫོ་ལེ་རེད་ར། ཁ་ཁ་འདྲི་ཅི་ཚུལ་བསྟན་འདུག་ཁ་ཁ། འགྲོས་ཤིག་མང་ཆེ་མི་ཅི་བཞེད་དོ། བོད་ཉི་མ་ལོ་ཚོ་ལུས་པོ་ལོ་ལོ་དྲོད་ཚད། དྲོད་ཚད་རེ་ཡིན་ཁོ་ཆེ་བརྒྱ་ཆ་70་དེང་སང་གི་ཡ་ཏོག་ཙེ་འདུག་ཁྱོད་དྲོད་ཚད། ལ་དྲོད་ཚད་མཐོན་པོ་རེད་འོ། བོད་ཉི་མ་ལོ་ཚོ་སེང་། ཕྱི་གཏོང་ས་མདོ་ཁ་ཨ་འདྲི་འགྲོ་བསྡད་མ་བུ་མོ་ཐང་ཆེ་དགའ་ལེ། བརྒྱ་ཆ་48དང་52ཀྱི་མི་ཚོ་དྲོད་ཚད་གྲང་མོ་ཡོད་མ། ཆེ་ནོ། ནང་ཆོས་འདི་སོ་ཧྲ་བཏང་འདི་སོ་ཁྲག་དེ་ཅི་མ་ནག་རེ་རེད་གི་མ་དཀར་རེ་རེད་གི། སོ་ལོ་སོ་ཁྲག་བཏང་། ང་ཡི། ཨོ། སོ་ཁྲག་ཙང་། སྣ་ཁྲག་རྒྱས་ཀྱང་གི། སྣ་ཁྲག་ཡ། སྣ་ཁྲག་ཡ། ཨོ་སྣ་ཁྲག་མ་རྒྱས་འདི་ཁྲག་དེ་ཅི་མ་ནག་རེད་གི་མ་དཀར་རེ་རེད་གི། མ་ནག་རེད་ལེ། དེར་གི་ད་དྲོད་ལས་དྲོད་ཚད་མཐོན་པོ་རེད་ཡ་ཁོ། ལྷ་ཚེ། ཁི་ར་གཉིས་ལྟ་གོ་འདི་ཁྱོད་ཁྲག་གི་མདོག་མ་ནག་རེད་འདི་འདི་མང་ཆེ་མི་བཞི་འདི་དེ་ནི་ཕ་ཅག་ཀན་རྩ་འཕེན་ལྟ་གོ་འདི་ཀྲོང་ལྟ་ཤེས་ཡ། དྲོད་ཚད་70་དེང་སང་ཁ་རེད་གི་ཆུ་རེད། ཁྱོད་ཁོང་ཁྱོད་ཆམ་པ་ན་ཚ་དྲོད་གྲང་མོ་རྒྱས་བརྗོད་མ་ཚེ་བ་གྲང་མོ་རྒྱས་བརྗོད་མ། ཁོ་རུ་གདན་གི་ལུས་པོ་དེ་ལ་དྲོད་ཚད་གྲང་མོ་ཡོད་འདུག་ལེ་རེད་ལེ། འདི་ཁ་ལ་ཚ་དྲོད་ཚོ་གྲང་མོ་རྒྱས་བརྗོད་མ་རེད། ལུས་པོ་བསྡུ་ཡ་ལུས་པོ་བཅུད་མེད་མོ་ལུས་པོ་ལ་ཁུར་སྟོབས་ཤུགས་མེད་མོ་དེ་ཚོ་ལ་དྲོད་ཚད་གྲང་མོ་ལྟ་རྒྱུ་དེ་ཚ་དྲོད་རྒྱས། དྲོད་ཚད་སྐར་མ་70་ཞིག་ལྟ་དུས་ཚ་མཐོན་པོ་དེ་འདྲ་རེད་འདུག་བཟོ་རྒྱ་སྨན་པ་ཐམས་ཅད་ཧ་ལས་ཁ་བྱེད་འདིར་མོ། ང་ཚོ་མཐོ་སྒང་གི་མྱི་ལ་དྲོད་ཚད་མཐོན་པོ་དོན་གང་ནས་ཡོད་ར། དེ་ཟ་རྒྱུ་གོན་རྒྱུ་ཡོད་དེ་ལ་གི་ཏོག་རེད་དེ། ལུས་པོ་ལ་དྲོད་ཚད་ཡག་མོ་མེད་ན་དེ་ནི་དཔེ་གསོག་ཚར་ར། ད་ང་བྲིས་ཚར་ཐེམ་དེ། ང་ལ་དགོས་ཀྱི་མ་དེ་ཁྱོད་རེད་གི་གོ། ཡ་ད་རྒྱག་དགོས་གི་ཉེ། ཁྱོད་ཀྱིས་ཁྱོད་རྒྱག་དགོས་ས་ཡོད་འགྲོ། 小姐姐，不要上当。 ཁྱོད་རྒྱག་དགོས། PK ཟེར་རེད། ཨོ་མི་ཤེས་ད་ཁྱོད་རྒྱག་དགོས། མོ་PK རྒྱག་ན་རྒྱག་གི་ཉེ། ཨོ་ད་ཕ་གི་PK ཅན་ཟིག་མི་ཤེས་ཁྱོད་རྒྱག་ན་རྒྱག་ཡ་དེ། བཀའ་དྲིན་ཆེ་ཨ། ཨ་ཡ་ཞིག་མོ། ཏི་སུ་ཁྲོ་བ་ཛོ་ཛོ་དུ་ག་གི་སོ་ཚང་མ་མ་ང་གྲོ་གྲོ་གྲོ་ཙེ་རྒྱལ་རོ་ཅི་རྒྱལ་རྒྱལ་ཤི་རོ་ང་སེ་ད་ར་ཤི་ཀྲོ་ནུ་ན་གྲུ་པོ་ལུས་སུ་གྲུ་པོ། ཕ་སྒྲོལ་ཐོགས་མེད་སྐད་ཆ་བཤད་འདི་ཏི་སུ་གྲུ་པོ་ཡིན་ཟིན་འདི་ཏི་སུ་གྲུ་པོ་མི་བཟོ་མི་འགྲོ་བ་སེམས་ཅན་ཡོད་ས་མ། ཚང་མ་ཏི་སུ་གྲུ་པོ་བཟོ་དུ་ས། ཨོ་བཀྲ་ཤིས་བདེ་ལེགས། ཡ་མིང་ཐོ་འགོད་དགོས་ན་ད་བོད་ཉི་མ་ལོ་ཚོ་ཕྱི་ཟླ་2པ་གི་ཕྱི་ཚེས་17ཉིན། རེད་རེད་ཚེ་རིང་འདི། འདི་རེད་ར་འདི་རེད་འདི་རེད་ཞང་གི་ཤུ་ས། ཉི་མ་བཞི་མི་ཚེ་མེད་རྗེས་ཤ་བཤད་ཡིན་ཉི་མ་བཞི་མི་ཚེ་མེད། ཨོ་འདི་གི་སྐད་རེད། རྒྱ་ཚེས་17ཉིན་པོ་གཟའ་ཟླ་བ་ཉིན་པོ། གཟའ་འཁོར་དང་པོ་ཉིན་པོ་རྒྱ་གི་འཛིན་ན་ཤིན་ཆི་ཡིས། ཨ་ཡེ་ཧྲི་ལོ་ཤོ་ལ་རྗེས་ཤ་བཤད་ཡིན། རྗེས་ཤ་བཤད་ཡིན། མི་སྙིང་རྗེ་ཡི་གྲོགས་ཚོ་མི་ཚེ་ཞུ་ས་མེད་ཞུ་སོང་ན་འདི་ན་འབྲེལ་གཏུག་བྱེད། ཁ་པར་ཨང་གྲངས་འདི་ཁ་ལ་འབྲེལ་གཏུག་བྱེད་སྐད་འཕྲིན་སྦྲེལ་མིང་ཐོ་འགོད་ས་199གི་རེད། 10། 9། 8། 7། 6། 5། 4། 3། 2། 1། ཚེས་པ་16གཏན་འཁེལ་རེད། ཚེས་པ་16གཏན་འཁེལ་རེད། ཡ་ཤི་མོ་རྣམ་པ་ད་ཅིག་ཁད་ཅི་དོ་རི་ཆུ་ཆུ་ར་བོ་རུ་རྒྱུ་ར་ཞའོ་ཤིང་ཤིང་ར་ཅིག་རྒྱོ་དོ་བོད་ཉི་མ་ཨ་ལོ་ཚོང་། ཀོང་ཀྲུའུ་མེ་ཙེ་གི་མགོ་པག་གི་རྩ་མ་མ་མ་ལ་ཐོན་ན་འཛི་གི་ཙུག་ཚ་ཙུག་ཚ་ཀོང་ཀྲུའུ་རེ་རེ་རྒྱལ་རོགས་དུ་ཤ་ཉེ་དགའ་དགའ་ཚོ་ཀོང་ཀྲུའུ་རེ་མེད་རེད། ཡོ་ཧྲི་མོ་གཏོང་ཤེས་ཟེར་ད་ཅ་ལག་ཚང་མ་དགའ་ལེ་དེ་ཤ་ཉེ་ང་གི་དོན་ཡིན་གཙོ་ཕིང་ནང་དོ་ན་བཞག་གི་ཡོད། ཅ་ལག་ཡག་པོ་སྤྲང་མོ་ཡོད། ཅ་ལག་སྣེ་ཁ་50ཡོད། ཁ་པོ་ཀ་ཁི་17པ་ཡོད། གྲི་ངའི་སྒྲིལ་ནི་ཡོད། ཕུར་ངའི་ཤ་མ་ནི་ཡོད། མདའ་ཆ་ནི་ཡོད། བ་ཡི་གི་བི་ཀྲུན་དང་མ་ལང་ཐང་དང་མ་གོང་མོ་2800ཚ་ཟླ་པོ་གི་ཁ་ཆ་11ཡོད། དེ་ནས་ཁྲུ་ཁྲུ་ཁྲི་2500ལྷག་ཚ་ཟླ་པོ་གཅིག་གི་བོད་ཁྲུ་དང་མ་ལང་ཐང་དང་མ་ཡིན་པ་གཅིག་གི་ཁྲུ་ཁྲི་15ཡོད། འབུ་རི་10ཡོད། ཁ་གཉིས་ཟླ་པོ་གཅིག་གི་10ཡོད། བུ་གན་གྱི་བུ་མོ། གན་གྱི་ལེ་ལེ་རེ་རེ་ལོ་ནི་གཉིས་རེ་དྲ་ཆོག་རེད། ཧང་ཆ་10ཡོད། ད་མང་པོ་ཡོད་ཡ། བོད་ཉི་མ་ལོ་ཚོང་ཡོད། དེ་གཅིག་མེད་ནི་གཅིག་ནི་ཐོག་མ་ཡི་ཅི་ལང་འགྲོ་ཅི་ཡོད་ན། ཨ་རུ་མིང་ཐོ་འགོད་ཅུང་ཅུང་འདུག་སི་ཀ་ན། ཞའོ་ཤིང་ཤིང་ར་ར་ཆི་ཆུ་ར་ད་རེ་དོ་རེ་འགི་འདི་གཅིག་ཇོ་ཨ་ཤི་མི་ནང་པ་བོད་ཉི་མ་ལོ་ཚོང་། ལ་ལ་རི་ལ་ལ་ལ་མོ་ལ། ཨོ་ཀི་ཟེར་རེད་ད་ལྟ་མི་གྲོང་ཁ་ཁ་ན་དུ་ཁྱོད་རང་གུ་གུ་ད་ལྟ་མི་གཏོང་དགོས་བསམ་གྱི་ཡོད། 八个人的小心情，八个人的小心情，一人一个小心情走起，一人一个小心情走起，兄弟们。唱一次歌吧。 ཨོ་མཚན་མོ་དེ་རང་ལོ་ཚེ་རིང་གི་ཞང་གི་ནང་སྒོར་མོ་190གི་རེད་དགོས། 现在有加成，现在有加成，热气球、保时捷、墨镜有的话，现在上一下，兄弟们。热气球、保时捷、墨镜有的话，能不能团结一下？能不能团结一下？团结，团结就是力量。 བཀའ་དྲིན་ཆེ། བཀའ་དྲིན་ཆེ། ཁང་རིན་ཆེན། 帅哥可不可以唱歌好吗？我们赢了的话，唱一首歌呗。让我支持一点嘛，热气球、保时捷支持一点嘛。亲爱的热气球，亲爱的保时捷，那些有的话，在我们可以了。Let's go，真的。 བཀའ་དྲིན་ཆེ། བཀའ་དྲིན་ཆེ། བླ་མ་དབྱངས་ཅན་འདི་关注བཀའ་དྲིན་ཆེ། དོ་ཁུར་མི་ཚེ་གི་དོ་ཁུར་ཇོ་ཁ་མགོ་པག་གི་རྩ་མ་མ་མ་ལ་ཐོན་ན་འཛི་གི་ཙུག་ཚ་ཙུག་ཚ། དོ་དགོང་མི་642གི་关注ཅིག་རྗེ་རུ་བཟོ་གི་ད་ང་ལ། 640གི་མགོ་པག་གི་རྩ་མ་མ་མ་ལ་ཐོན་ན་འཛི་གི་ཙུག་ཚ་ཙུག་ཚ་མི་640གི་关注ཅིག་རྗེ་རུ་དུ་ཤི་མི་རྣམ་པ། ཚེ་རིང་ཡག་བྱུང་། མུ་མཐུད་ནས་བཀའ་འགྲོ་ལྟ་ཁ་ཤས་མི་རྣམ་པ་ཉི་མ་ལོ་ཚོ་བཀའ་འགྲོ་མེད་ཕེ་རེ་ར། ཆེ་ཨ་བཀའ་དྲིན་ཆེ། ཤེས་ཤེས་ཡོད་ཤེས་ཤེས་ཉི་མ། ཉི་མ་རྣམ་པ་ཞའོ་ཤེས་ཤེས། བཀའ་དྲིན་ཆེ་སོང་དུ་ཡོད་ཕི་ཅུ་བཀའ་དྲིན་ཆེ་ཨ། 小心心墨镜有的话现在上一下，现在上一下，兄弟们，小心心墨镜有的话。现在上一点嘛，现在上一点嘛，你妈了操！小心心墨镜有的话上一点，快到了时间，时间快到了，这下啊。 ཨོ་གྲོགས་པོ་སྒོ་མོ་ཚང་འདྲ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་འདི་ན་ཡང་རྒན་གོང་ཁྲོས་པ་དང་སྐལ་བཟང་དོན་གྲུབ་ཀྱི་ཞང་ལ་མིང་མཐོང་དགོས་ས། 你让他唱歌是我呀呀，好的好的。 དེ་འདི་བཀའ་འགྲོ་དེ་འདི་བཀའ་འགྲོ། ད་མ་1000་2000་ཅིག་གི་ཚང་མ་ག་ལེ་གི་དོ་ཁུར་རྒྱོབ། འཕང་རྒྱུ་ནི་འཕང་ཐི། ཡ། ད་ཆ་གྲོགས་ཀྱི་གྲོ་ཇ་སྡུག་ཉེ་ས་མི་འདུག་ལ་ཡི་ཡག་པོ་མི་མཐོང་ཡོད་ཟེར་དེ་དགའ་མ་ནི། ང་སྐར་མ་100་རེད་མི་གདའ་དེ་ད་ཆ་ཡི་མཐོང་ཅི་མི་འདུག་དུ་ཁྱོད་ཨ་རོ་བཟང་སའི་ནང་གི་ཐོན་ས་འོ་མ་དཀར་སའི་ནང་གི་སྔ་ས། བུད་མེད་དུ་བུད་མེད་མི་འདྲ་སེམས་ལ་ཡོད་པའི་བུད་མེད་ཁི་ཡིན་ཁྱོད། རེད་རེད། རེད་འོ་ཡ། དེ་ཡི་ཡག་པོ་མ་འདུག་བཀའ་དྲིན་ཆེ། ངས་ཡི་ཡག་མོ་མ་རེད་འདང་བ་ན་ཁྱོད་ང་གཉིས་མ་འོངས་པ་བཟའ་ཚང་རེད་ལས་ཀྱི་རྟེན་འབྲེལ་འདྲ་ཅི་ཨེ་ཡོད་ཚོ་སེམས་ནང་གྲ་སྒྲིག་འདྲ། ད་དང་པོ་ཚ་ཐོ་ཡོད་གོ། ཨའི་བོད་ཉི་མ་ལོ་ནང་མོ་འདི་ནང་མོ་བཟང་པ། ནང་མོ་སེམས་རྒྱ་ཆེན་པོ་དྲང་མོ་ཡོད་ས་འདི་ནང་མོ་དེ། ཁྱོད་སྤྲོ་དྲང་མོ་ལོངས་སྤྱོད་རེད། ང་ལེ། ཨོ། ང་རྫས་ས་སྤྲོ་ཙེ་ལེར་ཕ་འགའ་རེ་ཅུ་ར་ར། ཨོ། ཨ་ཡོད་ས་མི་འགའ་ཁ་རུ་སིན་འདིར་རྩེད་མོ་ཁ་ཚང་ར་ད་ར་ཁ་རྒྱ་ད་ར་ལ་འགྲོ་དེ་མོ་ནང་མོ་ཅི་ཡོད་ས་ཁ། ང་ཨེ། ཨོ། འདི་མ་ཟེར་ང་ཅི་སྟེ། ད་ང་འདི་ཆེན་པོ་རྫོགས་གི་འདུག་ང་སེམས་ཆེ་རྫོགས་ན་ཆེན་པོ་མི་ཆེ་བ་མ་ད་ཆུང་ཟེར་ན་ང་ཆེ་རྫོགས་མི་ཤེས་མ་ད་ང་སེམས་ནས་ན་ད་ཆེ་རྫོགས་དགོས་ལོ། འདྲ་མི་འདྲ་ས་བོ་མི་ཆེ་དྲིན་མི་ཤེས་ད་ང་ཁ་ནས་ཆེ་དྲིན་ན་ཕ་རྫོགས་ཡོད་ན། དེ་ཡོད་ལེ་རེད་རྒྱ་ལ་ག་ས་ང་གཉིས་བཟའ་ཚང་མཉམ་པའི་རེད་འགྲོ་ཁ་ཤས་དུ་ཁྱོད་རི་རི་ལས་གོ་ལེ་དེ་ངེད་ཀྱི་ནང་མོ་ར་ཁྲི་ལས་འདྲ་མི་འདྲ་ཟེར་ཡོད་ན་ཁྱོད་སྤྲོ་སྐྱོ་ལོང་། ང་ཨེ། ཨོ། ཨ་ཏི་ཆུ་སྤྲོ་ལང་ཆུ་ཆུ་ལེན་ཆུ། ཨའི་དེ་ན་སེམས་རྒྱ་ལས་ཆེན་པོ་ཡོད་འགྲོ། བོད་ཉི་མ་ལོ་ཚོ་ད་ང་མི་ཁོ་ཁམས་པ་བུ་མོ་གི་སེམས་ཁམས་རེད། ད་འདྲ་བྱས་དུས་ཁོ་བཟའ་ཚང་ཐག་ཏག་མ་ཏག་ཤི་སྟངས་ནང་དག་དགོས་ཀྱི་མ། ཨ་ཡེ། བོད་ཉི་མ་ལོ་ཚོ་ནང་དག་དགོས་མ་ག་ནང་དག་དགོས། ལ། ད་ཁྱོད་ཕོ་ཁ་ན་གྱི་ཕི་གྲོགས་ན་དེ་མེད་དུ་ནང་དག་དགོས་ས་མི་གི་ཡ་ཡེ་ཅི་འདྲ་སྐོར་གཏོང་གི། ཡེ་ང་ཚེ་ཡེ་རོ་ར། ཨ་ཧ་ཡང་ལོ་ལོ། དེ་ཚེ་ཐོང་གི་ཚེ་ང་དེ་ཡེ་དེ་ས་དགའ་ད་ལེ་ངོ་མ། བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ། ཨ་ཡོང་ལོ་ལོ། ཡ་དུས་དང་ར་ཟེ་རི་རྒྱ་འདི་གོ་ཨ་ཡོང་ལོ་ལོ། རི་མཐོན་པོ་ཉིན་ཆེན་དང་ལྷ་རེ་གོ། ཨ་ཡོང་ལོ་ལོ། ཨ་ཡོང་ལོ་ལོ། རི་འདི་ཚོ་དོ་ན་ཕུང་ཐོ་གོ་ཨ་ཡོང་ལོ་ལོ། ཕོ་དགྲ་ལྷ་ཆེན་ཅི་ལ་རི་རེ་གོ། ཨ་ཡོང་ལོ་ལོ། དེ་འདྲ་ཡིན་རེད་མ་ལོ། ཨོ་རེད་རེད་ལྷ་རེད་ངོ་མ། ང་དེ་ཡིན་དེ་ས་དགའ་ཨ་ཡོང་ལོ་ལོ། མ་དུས་དང་ཚོགས་ཀྱི་ཡོང་ནོ་འདི་གོ་ཨ་ཡོང་ལོ་ལོ། མཚོ་ཆེན་པོ་གནམ་མཚོ་ཞིག་མོ་རེ་གོ། ཨ་ཡོང་ལོ་ལོ། ཨ་ཡོང་ལོ་ཨ་ལོ། མཚོ་འདི་ཚོ་ཆུ་ན་ཤ་ཡོང་འཁོར་སོང་ཨ་ཡོང་ལོ་ལོ། ཨོ་འཁོར་ད་པུ་སོ་ན་ཅན་ཅི་ལ་མཚོ་རེ་གོ། ཨ་ཡོང་ལོ་ལོ། བུ་བསོད་ནམས་ཅན་གྱི་ལང་ཚོ་རེ་དགོས་ཨ་ཡོང་ལོ་ལོ། ཨ་ཡོང་ལོ་ལོ། དཔེ་མ་སྲིད་ཡག་པོ་བསྟན་ཟེར་ལ། ཡག་པོ་བསྟན་དེ་བཀའ་དྲིན་ཆེ་ཨང་དེ་ནས། དེ་མ་ལོ་ཆོས་རིན་འདི་དགོས་རྒྱུ་མ་ཆོད་ད་སེམས་ནང་སྐད་ཆ་ཅིག་བཤད་རྒྱུ་ཡོད། ད་བདེན་ཆེ་ཟེར་དུས་ཆི་ཆུ་བཤད་དགོས་དང་ཆི་བཤད་འདི་བཤད་ཁ་མི་ད། ད་ཁྱོད་སྔ་ལོང་ཉིན་ཞིག་སྤྲང་མོ་མ་བྱེད་ཨེ་གོ། མི་888། ལུས་པོ་མེ་སོ་ཡག་པོ་རྒྱོབ། ཕོ་ཁ་ན་རྒྱུ་དེ་ཡག་དྲག་ཅི། ཧོ་ཡ་ཧོ་ཡ། དེ་ནས། བདེན་ཆེ་ཟེར། ནང་མོ་ཁ་ཚ། དེ་ཡིན་དེ་ཁྱོད། ཁྱོད་2000་དུ་སུ་ལོན་བཏང་ལ་དེ་ཡིན་དེ། 2016་ལོ། ད་ང་2000་དུ་ལོན་ཁ་པར་བཟུང་རྒྱུ། 2020་ལོ་ནས་འོ་ལོ་ད་ང་ལ། དེ་ཁོ་ང་ནང་མོ་ཉན་ཡོད། ཉི་མ་ལོ་ཚོང་ཡོད། གཉིས། ཨོ་སྡེ་དགེ་རོ་གཅིག་ཏུ་ཤེས་ཁ་རོ་གཅིག་གཉིས་ཡོད། ད་ཁོ་རྫུན་ཟེར་ཏེ། ཨ་ཅེ་རྫུན་རྫུན་རྒྱུ་རེད། དྲི་གི་རེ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 ་ཡོད་དེ་གཉིས་ལ། བོད་ཉི་མ་ལོ་ཚོང་། དེ་ཀོ་ང་ལོ་ཆུང་ཆུང་ཡིན་དུས། ལོ་ཆུང་ཆུང་ཡིན་དུས་འཇོན་ཐང་ཡག་མོ་ཡོད་རེད་ཡ་ནག་མོ་གི་ཐད་ནས། ག་ས་ག་ན་བུད་སོང་ན་ཁོ་ནག་མོ་ཡག་མི་ཐོག་ལས་སྡུག་བསྔལ་མ་ཚ་ཡོད་ད་ལས་མེད། ང་དེ་རིང་2020་ལོ་ནས་ང་ཁ་པར་བཟུང་ཡོད་སོང་ང་དེ་རིང་ད་ཡ་ཁ་པར་སང་ཆོད་ལ་མ་ར་ཁ་ཆོད་ལ་མ་དེ་རིང་ང་པོ་མི་ཏོ་ང་ཕ་གི་ ཁྱེད་ཚོ་གོ་ལ། ཕ་གི་ཆུང་ང་རེ་ཉང་འདི་ལ་ང་ཚོ་ད་ཁྱེད་ཚོ་གོ་ལ། 199་རེད་ཚེ་རིང་199་རེད། སྒོར་མོ་100། གི་ངོ་ག་གི་ངོ་གེ་ད་ས་ནི་སོ་མ་ཙམ་ཙེ་འགྲོ་གོ་ལ་སོ་འདི་འདུག་ན། དེ་རིང་ད་ཁྱེད་ཚོ་གོ་ལ་ཙེ་དེ་ས་བུམ་ཁྲི་ད་དེ་ཐ་ལ་མ་འགྲོ་ས་ལ། དེ་ག་དེ་ས་པོ་ཤ་དེ་ཙེ་ཡོང་འགྲོ་མ་ལ་ཤི་གང་དུ་མ་རེ་ལས་སི་ཡོང་འགྲོ་ཁྱི་ཙ་ལ། དེ་རིང་ང་ཁ་པར་བྱས་དེ་ཕི་ཁ་ལ་གྲོང་འདུག་ཅིང་རེ་ཁ་པར་རེ། དེ་ནས་ང་དེ་ཡིད་དུ་ས་འུ། ཨ་ཡོང་ལོ་ལོ་ཛོ་ལེ། ང་ད་སྐྱེ་བ་སྔོན་མ་ཁྱེད་ཚོ་གི་ལོ། ཨ་མ་སྨོན་ལམ་ཡག་པོ་ད་ག་འཕྲོ་པ་དེ་ངེད་གཉིས་བྲག་ཁ་ནས་ངོ་ཤེས་ལ་གི་ཁྱེད་ཚོ་གི་ལོ། ད་དུས་ཚོད་འོ་རྒྱུ་དེ་ངེད་ནས་དྲ་ནས་གི་ངོ་མ་ཁྱེད་ཚོ་གི་ལོ་དགའ་གི་སོ་ཡག་པོ་རེད་ལྷ་ཡག་པོ་རེད་ངོ་མ། མི་ང་ཚོའི་འགྲོ་གི་ལོ་ང་དེ་ཚོ་ཉུང་དང་མི་ཁ་མི་ཤེས་ལ་མ་ར། བྲག་ཁ་ནས་ངོ་ཤེས་ཀྱི་ཆུང་ཆུང་རེད་ཚ་དེ་དུས་ད་ང་གཉིས། བོད་ཉི་མ་ལ་ཚོ་ནི་མི་དེ་ཁྱོད་ང་དངོས་པོ་ང་སེམས་ནང་ལ་ཅི་མྱི་ལ་མྱི་འདྲེ་གཏོར་མ་ལྷ་འདྲེ་སེམས་འདྲ་ཡོང་མྱོང་ཡོད་ཟེར་ཟེར་ཏེ། ཁྱོད་ལྷ་བླ་མ་ལ་རྒྱང་གིས་མ་བྱེད་དྲིན་ཆེན་ཕ་མ་ལ་དྲིན་ལན་སེ་འགྲོ་འདོད་དུ་ཁྱོད་ལས་རྒྱུ་འབྲས་ཁོ། ཁྱོད་རེ་འདུན་དེ་ལྟར་འགྲོ་ཡོང་ཆི་བཟོ་འདོད་རེད་གོང་འཕྲོས་པ་དེ་རང་ཡོང་ཆི་བཟོ་འདོད་རེད་ཁྱོད། ཨ་སི་ང་ཨ་སི་ང་ཁྱེད་འདྲེ་ན་ཤེས་མ་ན་བུ་ང་། ད་ཆུང་ཆུང་དེ་ཁྱེད་འདྲེ་ཉུང་དུ་ཁྱེད་ཚོ་གོ་ལ་གི་མེད་ཁྱེད་ཚོ་ངས་དེ་རིང་ཤེས་མ་ཐུབ། ཤེས་མ་ཐུབ་འོན་ཀྱང་ཡིད་ཡག་པོ་དང་ང་ཁ་པར་ཚ་ཉུང་། སོ་འགྲོ་གི་ཉུང་ཚ་ཉུང་མི་ཉུང་ཚ་ཉུང་མི་ང་གྲོགས་སུ་འགྲོ་འདིར་ཡིད་ཡག་ལས་ས་ཏན་ཏན་བྲིས་ཡོད་ང་དེ། སེམས་ཁྲལ་མ་རྩ་མི་དགོས། ཨོ་ཡ་ཨོ་ཡ། ཉི་མ་ལོ་ཚོ་ཚེས་15་ཡག་མོ་མ་གོ་ཟིག་ཁྲིད་ཀྱི་རེད་ཟ་མ་བཟོ་གི་རེད། ཁ་དྲི་ལང་ཇང་ཡག་མོ་མ་བྱེད་ཁུ་དུ་ད་ངས་ཁྱོད། ནག་མོ་དུ་ནག་མོ་མི་འདྲ་ལས་ངས་བོད་ཉི་མ་ལོ་ཚོ་ཕེ་ཡག་མོ་བཟོ། ཨོ་གོ། ཨོ་ཡ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ་མི་དགོས་ཡ་དེ། ཁྱི་སྐྱ་པ་ས་ན་རང་དོན་ང་རོ་གི་ཁོ། དེ་ཁྱོད་ད་ལྟ་ར་ཙ་ཁ་ལ་ཡོད་ནི། ང་ད་ལྟ་ར་ཙ་ཁ་ལ་ཡོད་ཉི་མ་ལ་གི་རྩ་ད་ཡི་ཤ་ཕི་ཀེ་སི་ད་རོ་རྩ་རྒྱལ་ཚོགས་དུ་རྒྱག་མ་ནི། ད་ཕི་ཀེ་རྒྱལ་ནི་འདི་ཁྲིན་ཧྥ་རྩ་རེ་རྩེ་རེ་རྒྱལ་ལས་མེད། དེ་ནས་ཆ་རོ་རྒྱག་སང་ཉིན་དགོང་མོ་ཁྱོད་ཚོ་དགའ་དུ་བཤད་ཀ་དགེ་ལས་ཁྱོད་ཕ་ཡིག་ཁྱི་ཅ་ལག་རྒྱལ་ཁ་ཚོང་དགའ་སྤྲོན་དེ་གཏོང་ཁ་བྱེད་ཆོག་ང་ཚ་མནའ་མ་འོང་གི། མནའ་མ་ག་ན་འོང་གི། ད་དང་པོ་ཐད་གཏོང་གི་ལམ་ཁ་ལ་རྐང་འཛུགས་བཟོ་གི་སང་ཉིན་གཟའ་བཅར་དགོས། སང་ཉིན་གཟའ་པ་སངས། ཁ་སང་གཟའ་ལྷག་པ་མ་ཡིན། དེ་རིང་ལྷག་པ། དེ་རིང་ཤིང་ཅི་ལྟ་རེད། དེ་རིང་གཟའ་ལྷག་པ་སང་ཉིན་གཟའ་ཕུར་བུ་ཡིན་ཟེར་ལ། རེད་ཡ། གཟའ་ཕུར་བུ་ཡོང་གཟའ་རེད། རེད། རྐང་འཛུགས་ཀྱི་བཟོ་ང་གཉིས། རེད་རེད། ཁྱེད་ཚོ་ཁྱི་ནང་ལ་མ་མ་མ་དེ་འདྲ་ཅི་ས་ཏོག་རྒྱུ་རེད། མ་མ་མ་ང་ལ་ད་སྐེ་ཁ་བཙལ་གོ་འཇུག་དེ་སང་མགོ་ཁ་བཙལ་ཡོད་འཇུག་དེ་ནས་དྲོ་ར། དེ་ཚོ་གནས་མིན་རེད། རེད། གནས་མེད་རེད། གྲོང་མ་རེད། ང་གའི་ས་ཆ་ནས་གྲོང་མ་དེ་འདྲ་ང་གའི་ཆས་རྒྱག་འདུག་གོ་རེད། དེ་དེ་གི་ཉོ་འདུག་ལ། ཨོ་ཨ་ཁུ་ཚེ་རིང་། ནག་པོ་ཉོ་སྤྲོད་རེད། ན་ཁྲ་ཨ་ས་ཚ་རིན་པོ་མ་ན་ཁྲ། ཆུ་མིག་ཡ་ཟུ་ཚ་རེད་དམ་དེ་འདྲ་ཡོད། འོ། དེ་འདྲ་ཁྱེད་ཚོ་དྭ་མ་ཡོད་རེད། དྭ་མ་ཨ་ལེ། དྭ་མ་ད་ཡོད་རེད། ངའི་སེམས་ལེ། ཨོ། ད་ནུ་ལ། ད་འུ་ཚོ་ཅི་མི་ད་འོ་ལེ་འོ་ཅི། བོད་ཉི་མ་ལ་ཙི་ཙི་སྤྲུལ་མི་ཐེག་གི་ཟི་ཡོད་ལེ་རེད། དྭ་མ་ཆུང་ཆུང་། ཁྱོད་བསོད་ནམས་གཏོང་དུ་གི་ཟི་དེ་འདྲ་ར་ད་ཀ་ཤི་པོ། ལེ་འོ་ཅི་ལྷ་ལེ། དེ་གོས་ཅི་འདྲ་གྱོན་རྒྱུ། ང་ཨེ། ཨོ། ངས་ཁྱོད་ཆོ་དགོས་ན་གོན། ཕོ་དགོས་ན་གོན། དེ་ནས་མི་ལི་གོ་ངི་གེ་གི་ཆུ་ཚོད་དགོས་ལོ་དེ་འདྲ་མ། ཐེར་མ་དགོས་ན་གོན། རྩག་པ་མི་དེ་ཚོ་དགོས་གོ། ད་ལྟ་ཕ་ངི་གེ་རྩག་པ་ཏོ་སོ་ཁེ་མ་སོ་རྒྱུ་ཡ། ལ་ངས་ངོ་ཚོ་ད་ལྟ་ཡ། ཁྱོད་དགའ་དྲན་རྩོད་གྲྭ་དེ་ལ་རེད་མི་གེ་རྩག་པ་ཐང་ཆེ་སོ་ཁེ་མ་བཟོ་གི་རེད་ཚོ། ཨ་སི་ངུ་གེ་ད་ས་ནི་ལྷ་བས་གེ་ངོ་མ་ཛོ་རེ་ངུ་གེ་རྩ་པ། ངུ་གེ་ད་ས་གེ་ངོ་ལྷ་ག་ས་བོར་སོལ་ཁེ་མ་བཟོ་གོ་དེ་ད་ནམ་ཕ་བཟོ་གེ། རེད། ངེ་གེ་ཚ་གོ་གང་ག་ལྷ་ཀ་གྲོང་མོ་ཡོད་སོལ་ཁེ་གྲོང་མོ་རྗེ་རེད། རྩ་པ་འདྲ་དོ་ཅི་རོ་རྗེ་རེད། དེ་མི་ཤེས་དགའ་སྒྲོན་འདོ་སོ་གན་དུ་ཅི་དེ། ཡག་མི་དུ་ཛོ་གི་ན་ཛོ་ཅི་མི་འགོ་གོ། འོ་སྤྲོ་མ་བཞིན་ཅི་ན་ཤོ་རེད་གོ། དེ་རེད། ཚེ་ལིང་ལིང་ཙི་དེ་ཤོ་ཤེ། དྲི་དེ་འོད་ཆེན་ཆེན། ཨོ་ཚེ་རིང་གི་ཆུ་རིང་གི་ཁ་པའོ་རུ་ཅིག་གོ་རུ་ཤི། ཡོད་གོ། དགའ་སྤྲོ་གི་གན་དེ་ཅི་དང་། ཡག་མི་དུ་དེ་ན་ཤོ་རེད་གོ། དེ་རེད་ལ། ཡག་ད་ཆེ་ཆུང་གི་ཕ་ཨ་མྱེས་ཡོང་ཉེ་གི་དེ་ཚོ་ནི་ཡག་པ་ཤེས་ཡོང་ཟི། བོད་ཉི་མ་ལ་ཚོ་ཡག་ད། ཡོད། ཡག་ད་ཚོ། ཅི་བྱེད་རེད་ཚོ་རེད། གསོལ་ཇ། ཤེས་ཤེས་ཉིན་ཨ་སི། ལོངས་སྤྲོ་ཨེ་སྤྲོ། ནི་ང་ཁྱོད་ཕང་ཚེ་ན། ཁྱོད་ཕང་ཚེ་ན་སང་ཉིན་དེ་མེད་རེད་དེ་ཅིག་ཁྱོད་ཚོ་གོ་ལོ། ཁྱོད་ཚོ་ལོ་ཁྱོད་ག་གི་ན་སོ་ལྷ་ཐོག་ནི། ཚོ་ང་ཨང་། ང་ཕ་ཡི་ལྷ་ཐོག་མ་རེད་ཨོ། ད་ང་ཕ་གི་ཨ་མྱེས་གི་ཨ་དགོང་དེ་ཕ་ཡི་ལྷ་ཐོག་ནི་རེད་དེ་རེད། དེ་ནི་ཁྱོད་ཕ་ཡི་ག་ནས་འོང་འདུག་ད་ད། ང་ཕ་ཡི་ག་ནས་རྫོགས་དགོས་སྐོ། ད་ང་མ་ཁུ་རེ་ཏི་ཡ་སྐྱེ་ཚུལ་ཤེས་ཡོང་ས་ར་དེ་འདན་མ་ལོན་པ་རེད་དེ་རེད། ཨོ། འདན་མ་རོ་ཆེ་ཆེ་འདྲ་རྒྱ་ལོ། འདན་མ་རོ་ཆེ་ཞེ་པོ་རྒྱ་རེད་ཡ། བོད་ཉི་མ་ལོ་ཚོ་ཡང་འཕྲོད་དགོས་ཟེར་རྒྱ་རེད། དོ་རེད། འདན་མ་རོ་ཆེ་ང་གཉིས་ས་རྒྱ་ང་གཉིས་ས། ང་གཉིས་ས་ཕང་དེ་ན་ས་གཉིས་དེ་ནི་དོ་རོ་ཆེ་རྒྱ་རེད་བཟོ་མ་ནི། བཟོ། ཨ་རེད། རེད། རེད་ཡ་ང་གཉིས་ས་རྒྱ། ཉི་མ་ལོ་ཚོ་ང་གཉིས་ས་རྒྱ་དོ་དགོང་དགའ་མོ་མ་རེད་རྒྱ། ཡ། རྒྱ་དུ་ཐེངས་མ་སང་རྒྱ་དུ་རྩ་རྒྱ། རྩ་རྒྱ་གི་མ་ནི་ཨ་ཐ་མ་སང་རྒྱ་ན་རྒྱ། རྩ་རྒྱ་ནི་སེམས་ཅན་བདེ་གི་རེད་དགའ་མོ་ཅི་རེད་ཀྱི་མ་འོ་རྩ་རྒྱ་ན། ཡ་དེ་སང་རྒྱ་ན་རྒྱ། སང་རྒྱ་ན་ཡ་ཚོ་ཚ་རེད། ཡ་རེད། ཁྱོད་ཕ་ཆེ་ཕ་ལྟ་གོ་དུ་སང་ཚ་རྒྱ་ན་ཡ་ཚོ་ཚ་རེད། ཉི་མ་ལོ་ཚོང་རེད། ཉ། རྩྭའི་མི་ཚོ་མ་རྒྱ་ན་ཁྱོད་སེམས་ར་ཕང་འགྲོ་རྒྱུ་རེད་འོ་མ་ཡིན། རེད་རེད་ཡ་དུ་སང་རྩ་རྒྱ་གི་ནི་རེད། འོ་སང་རྩ་རྒྱ་དེ་དེ་ནང་ནས་སུ་ཁེ་ནས་ཡིན་དང་མིན་དང་རེད་མཛད་མ་ཡིན། རེད་རེད། ཡ་ཡ་དགའ། ཡ། ཡ་ཤེས་མི་རྣམ་པ་ད་སང་ཉིན་མནའ་མ་སྐྱེས་ལག་སུ་གི་འདི་མནའ་མ་ལྟད་མོ་ལྟ་གི་འདི་མནའ་མ་འདི་གི་ཆེས་ཅ་ལག་དེ་དང་ཁ་སང་ནང་ཆེན་གི་བུ་མོ་ཆེས་ཅ་ལག་དེ་གཉིས་མ་འདྲ་ལས་རྣམ་པ་མ་འདྲ་ལས་རེད་ཡོད་ར། ད་འདི་གི་ཆེས་ཅ་ལག་དེ་ལྟད་མོ་ལྟ་སང་མོ་ཚང་མ་དགའ་ལས་གི་རྒྱབ། ཉི་མ་ཨ་ལོ་ཚོ་རྒྱབ་ཐེངས་མ་དང་པོ་ཕང་གི་མ་གོ། ཐེངས་མ་དང་པོ་ཕང་གི་མ་གོ་འདི། སྤྲེལ་པ་འོ་མ་ཡིན་ལོ་དོ་ཧོ་ཇུས་དོ་ཧོ་ཡིན་དོ་ཐེངས་མ་སང་རེད་ད་ད་ཧྲ་སང་ཇུ་ལ་ཡང་ཧྲ་ད་ད་ཧྲ་སང་ཇུ་ལ་ཡང་ཧྲ། ཏི་ཡི་པ་འོ་མ་ཡིན་ལོ་དོ་ཧོ་ཇུས་དོ་ཧོ་ཡིན་དོ། ཐེངས་མ་དང་པོ་དེ་ཁེ་ན་བརྒྱ་ཆ་100་ཁེ་རེད། བོད་ཉི་མ་ཨ་ལོ་ཚོ་ཚང་མ་དགའ་ལས་ཀི་ས་ཆི་བྱ་རོགས་ཤེས་མི་རྣམ་པ། གཅིག་གཉིས་གསུམ་ཚོ་དུ་སྐར་མདའ་ནང་ཁ་བྱེད་དུ་དགའ་ཟེར་དོ་ཁུར་མི་ཚེ་གི་མགོ་པ་གི་གཙང་མ་མ་མ་ཚོ་འཛི་གི་ཙུབ་ཙ་ཙུབ་ཙ་དོ་ཁུར་རེ་རེ་བགྱིས་རོགས་མི་མགོ་2000་གྲོགས་ཚང་གི་ཚང་མ་དགའ་ལས་ཀི་དོ་ཁུར་རེ་རེ་བགྱིས་རོགས་རེ་ལས། ཤེས་མི་རྣམ་པ་ད་རེས་ལས་གཞི་ཆེ་ཆེ་ཆུང་ཆུང་ཅི་ཡོད་ན་ས་ཆི་བྱ་རོགས་བ་ཉི་མ་ཨ་ལོ་ཚོ་ཁ་དྲོ་ལོ་ཅི་ཕང་ཆི་མ་གོ། ཕང་ཆི་མ་གོ་ཤེས་མི་རྣམ་པ་ཉི་མ་ཨ་ལོ་ཚོ་ཕང་ཆི་མ་གོ། ཐ་ཧྲི་ན་ལི་ཚོ་ཐ་ཧྲི་ཁྲ་འདུ་ཧྲི་ལིའུ་ཆེ་ད་ལིའུ་ཆེ་འདི། 成都市六七县，Let's go。欢迎江南女孩。我操，普尔马克斯不见了。你喜欢他吗？这个是真的说不定。喜欢就是缘分的，有可能我到六七的时候，我们两个会见得到面。那时候如果见到面了就，那就他完蛋了。30个小心心，30个小心心，一人一个小心心，一人一个小心心，欢迎天哥要上去喽！一人一个小心心，加油，兄弟们，一人一个小心心，加油！ 32སྒོར་མོ་ངེད་ཚོ་ལྟད་མོ་དགའ་མོ་མར་ལྟ་ཆོག་རེད། བོད་ཉི་མ་ལོ་ཚོང་རེད། དོ་དགོང་གཅིག་ཁེ་ན། 一人一个小心心，兄弟们，一人一个小心心。 ཕ་རོལ་ཚོ་ནོར་བ་ཅི་不见。ང་ཚོ། 13个小心心，13个小心心，兄弟们。不同的每人帮忙送一个小心心，这边。不同的每人帮忙送一个小心心，一人一个小心心，兄弟们，一人一个小心心。一人一个小心心，加油！一人一个小心心。还有九个人，ད་རུང་མི་དགུ་གི་小心心བརྗེ་དགོས་ཟེར། དེ་སྔ་བརྗེ་མྱོང་མེད་མ། དེ་སྔ་བརྗེ་མྱོང་མེད་མ། 小心心དགུ་ཚ་གཅིག་དགོས་ཟེར་གི་ཤེས་མི་རྣམ་པ། ད་རུང་བོད་ཉི་མ་ཨ་ལོ་ཚོང་། 小心心，ད་རུང་གཅིག་ད་རུང་小心心གཅིག 小心心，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 小心心། དེ་སྔ་བརྗེ་མྱོང་མེད་མ། ད་ད་ག་བརྗེ་ཉེ་རེ་མ་འོང་ན་དོ་དགོང་ཅིག་སྐམ་པོ་མ་འདྲ་རེད་འདུག་ཟེར་གི། བོད་ཉི་མ་ཨ་ལོ་ཚོང་། 小心心上，兄弟们，小心心上，小心心。དེ་སྔ་小心心བརྗེ་མྱོང་མེད་མ། མི་གཅིག་གི་小心心བརྗེ་རོགས་དོ། དེ་སྔ་小心心བརྗེ་མྱོང་མེད་མ། 小心心དེ་སྔ་ཨ་ནོ་བརྗེ་མྱོང་མེད་མ། མི་གཅིག་གི་བརྗེ་རོགས་དོ། དོ་དགོང་། དོ་དགོང་བརྗེ་མྱོང་མེད་མི་ཟེར་ཡང་། མི་ཚེ་ཕྱི་གཏོང་དུ་ང་ཚ་ལ་小心心བརྗེ་མྱོང་མེད་མི་ཟེར་ཡོད་ཀྱི་མ། བོད་ཉི་མ་ལ་小心心། 小心心བརྗེ་མྱོང་མེད་མི། 小心心ཅི་ཅི་ཅི། ཁ་ཐོ་ལ་ཅ་ཁྲང་ལན་ཀ་མོ་ཅི་ན་ན་ཚ་ཚ་རེད། བོད་ཉི་མ་ལ། 感谢我的榜一哥送来的墨镜，兄弟，བཀའ་དྲིན་ཆེ། བོད་ཉི་མ་ལ་ཁོ་ལ་ཁྲ་ 快乐的男孩。快乐男孩，བཀའ་དྲིན་ཆེ། བཀའ་དྲིན་ཆེ། 欢迎1376哥。欢迎1376哥，加油，兄弟们，加油！这次加油，千万不要输啊，发誓。མཉམ་དུ་ཤུགས་རྒྱག་རོགས་ཤེས་མི་རྣམ་པ། ཞང་དྲིན་ཆེན་ཕ་མ་ལོ་ལོ། ད་ད་རིང་ཐེངས་མ་དང་པོ་དེ་ཁེལ་ན་བུ་མོ་100%འཕངས་ཚར་རེད། ཉི་མ་ཨ་ལོ་ཚོང་རེད། རི་ཆེ་ཆུང་保时捷ཡོད་ན་གཅིག་བརྗེ་རོགས་དོ། རི་ཆེ་ཆུང་保时捷ཡོད་ན། རི་ཆེ་ཆུང་保时捷ཡོད་ན་གཅིག་བརྗེ་རོགས་དོ། ཤེས་མི་རྣམ་པ། ད་རིང་ཐེངས་མ་དང་པོ་དེ་གཅིག་ཁེལ་རོགས་དོ། ཐེངས་མ་དང་པོ་དེ། ཐེངས་མ་དང་པོ་དེ་གཅིག་ཁེལ་ན། 100%ཡོང་། སང་ཉིན་འདི་གི་ཕྱིའི་ཅ་ལག་དེ་ལྟད་མོ་ལྟ་ཆོག་དེ། ཐེངས་མ་དང་པོ་འདི་གཅིག་ཁེལ་ན། འདི་གཅིག་ཁེལ་ན་ཤེས་མི་རྣམ་པ། སྔ་སོ་རྒྱ་ཤོ། སྔ་སོ་རྒྱ་ཤོ། 对面来了，加油，兄弟们！ བོད་ཉི་མ་ཨ་ལོ་ཚོ་ཡི་རི་ཚོ་ཡི་གི་མོ་ཅིག་ཁ་ཡི་མ་ཁ་དྲོ། མི་མགོ་1600ཡི་གྲོགས་ཚོ་གི་མི་10གཅིག་གི། མི་10གི་མི་རེ་རེ་གི་ཤི་མི་རེ་རེ་རྒྱུ་དུ། མི་རེ་རེ་གི་ཤི་མི་རེ་རེ། 一人一个墨镜，一人一个墨镜，加油，兄弟们！ མི་རེ་རེ་གི་ཤི་མི་རེ་རེ་ཁྱོད་རྒྱུ་དུ། མི་རེ་རེ་གི་ཤི་མི་རེ་རེ་སྐར་མདའ་ནང་ཁ་བྱེད་དུ་གི་ཟེར་ཅིག་རྒྱུ་དུ། བོད་ཉི་མ་ཨ་ལོ་ཚོ། མི་རེ་རེ་གི་ཤི་མི་རེ་རེ། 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 ཨའི། 最后，最后，最后，加油，兄弟们！最后 བོད་ཉི་མ་ཨ་ལོ་ཚོ་ཐོག་ཐག་བཟོ་རེད། ད་ཕ་ན་ཤི་མི་གཅིག་རྒྱག་ནི་ཕངས་ཚར་དེ་ན། ཉི་མ་ཨ་ལོ་ཚོ་ཕངས་ཚར་དེ། ཤི་མི་གཉིས་ཙམ་ཅིག་ཤི་མི་གཉིས་ཙམ་ཅིག་རྒྱག་ནི་ཕངས་ཚར་དེ། ད་最后，最后དུ་ན་ཤི་མི་ཡ་ཚོ་ཅིག་ས་མ་བཅག་ན། ཉི་མ་ཨ་ལོ་ཚོ་ཕངས་ནི་ཉེན་ཁ་ཡོད་དེ། ཕངས་ནི་ཉེན་ཁ་ཡོད་དེ། ཐེངས་མ་དང་པོ་དེ། ཐོག་ཐག་བཟོ་རེད། ཐོག་ཐག་བཟོ་རེད། 感谢ཁམས་པ་ཀ། 感谢ཁམས་པ་ཀ། ཕོ་ལྷ་དགྲ་ལྷ་སོགས། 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 ཤི་མོ་དགའ་མོ་བོད་ཉི་མ་ཨ་ལོ་ཚོ་ད་ཤི་མི་ཅིག་རྒྱག་ན་300 400རེད། ཨ་ཁུ་ཉི་མ་ཨ་ལོ་ཚོ་ང་ཁེ་དེ། ཤ་འདྲ་ཚ་དེ་བོད་ཉི་མ་ཨ་ལོ་ཚོ། ཁ་རོ་སེང་ག་དུས་ཁ་རི་མི་ན། 我操！我操！我们赢了！我操！Pro Max！我操！我们赢了！感谢所有的兄弟们，榜一榜二榜三，点点关注下，快乐男点点关注下，康巴哥点点关注下，白马哥点点关注下，用户哥点点关注下，兄弟们，谢谢你们，发誓。ཡ་ཡ། ད་རྒྱ་མ་རྒྱ་ཅི་ཡོད་ས་མང་གི། ད་ཁྱོད་རི་སོང་ཉིན་ཁྱེད་ཅག་ལ་རྒྱོ། ཨ་གོ། ད་ཁྱི་དེ་འདྲའི་ཅི་མ་གོ་ཨ་རེ། ཁྱི་མི་ལོ་བཟོ་ཁྲོད་ནི་བོད་ཉི་མ་ལོ་བཟོ། ཨམ་པ། ང་ཚོ་ཁྱོད་གྲྭ་ས་རྒྱ་ཟེར། ཁྱི་དེ་འདྲའི་ཅི་མ་གོ་ཟེར་སོང་ཉིན་ཁོ་ང་གཉིས་དངོས་པོ་ཐོན་ནི་ཁ་མ་བཙུགས་པ་རེད་དེ་རེད། ཁྱོད་གྲྭ་ས་རྒྱ་ཟེར་རེད། གྲྭ་ས་རྒྱལ་བ་ས་མ་གྲོ་ད་ཀ་ཞུ། ལྷ། བོད་ཉི་མ་ལོ་ཚོ་དེ། ད་གོ་གཟུགས་པོ། ད་གོ། ངས་གྲྭ་ས་རྒྱ་གྲྭ་ས་རྒྱ་ད་ས་ཀེ་ན་དེ་ཅི་ཟེར། ད་གོ་གཟུགས་པོ་དོ་ར་འོ་མ་དོ་ར་ཐོན་འདུག་གི་ཟེར་རེད་བོད་ཉི་མ་ལོ་ཚོ། ཡ་ད་གྲྭ་ས་རྒྱ་གྲྭ་ས་གྲྭ་ས་གྲྭ་ས། ད་ཁ་དྲོ་བོད་ཉི་མ་ལོ་ཚོ་རྒྱལ་བ་ས་མ་གྲོ། ང་ཁ་དྲོ་པ་དེ་དོ་ར་ཚོ་མ་དོ་ལྷ་དེ་ཚོ་གྲྭ་ས་ཕི་ཁེ་རྒྱག་དགོས་རེད་ངི་ཉི། བོད་ཉི་མ་ལོ་ཚོ་རྒྱལ་བ་ས་མ་གྲོ་ད་ལེ་དྲང་མོ་རྒྱག་སི། རྩེད་མོ་ཚོ་ད་ལྟ་是三局连胜啊，我们两个。 ཡ་ད་三局连胜ཅིག་རྒྱག་གི་རེད་འོ། ད་ང་ཐེངས་མ་གཅིག་ཁེལ་ན་དེ་ཁེལ་ཚར་ར། གྲྭ་གཉིས་ལ་ཁེལ་དགོས་ལ་རེད། དེ་三局连胜ཚོ་དེ་ཐེངས་མ་གཉིས་ཁེལ་ན་ཁེལ་འགྲོ་རེད་ད། ཨོ་ཡ་རྒྱག་གོ། ད་ཧ་གོ་དེ། ང་ད་ཧ་གོ་དེ། ད་ཁྱོད་འདི་ཕོངས་ན་དེ་ཁྱོད་གོ་སྐབས་ཡོད་མ་སོང་ཉིན་ཁྱི་ཅ་ལག་རྗེས་གྲ་སྒྲིག་བྱེད། ཨོ་ཡ་ཨོ་ཡ། ཧ་གོ་དེ་ལས། ཧ་གོ་དེ། ད་འགོ་ཚུགས་རྒྱབ་ཁྱིམ་རྣམ་པ། ཡ་ད་ཧ། བོད་ཉི་མ་ལོ་ཚོ་རྒྱབ་འདི་ཁེལ་ན་ཁེལ་རེད་ཁྱིམ་རྣམ་པ། ཐེངས་མ་དང་པོ་ངས་ཚིག་ཁེལ་ཚར་རེད། ཐེངས་མ་གཉིས་པ་ཕོངས་ཀྱི་མ་གོ་ཁྱིམ་རྣམ་པ། ཐེངས་མ་གཉིས་པ་ཕོངས་ཀྱི་མ་གོ་ད་སང་ཉིན་དགོང་མོ་མནའ་མ་གསར་པ་ཡང་ལྟད་མོ་ལྟ་ཆོག་རེད་ཨ། བོད་ཉི་མ་ལོ་ཚོང་རེད། འདི་ཕོངས་ན་ཡང་མནའ་མ་གསར་པ་ལྟད་མོ་ལྟ་རྒྱུ་རག་མི་རག་ཅི་ཤེས། 欢迎学生哥， མི་ཚང་མ་དགའ་ལས་ཞའོ་ཤིན་ཤིན་རྒྱ་ཆ་ཐོ་ཆུང་དུ་འཇོག་ཨ་ཤི་མི་རྣམ་པ་ཤི་མི་ཤི་མི་རྒྱ་ཤོ་ཕོ་ན་ཤི་མི་རྒྱ་ཤོ་ཤི་མི་ཤི་མི། ཡ་ང་ཚོ་ཤི་མི་རྣམ་པ་ཤི་མི་རེ་རེ་འགྲོ་དོ་ཤི་མི་རེ་རེ་འགྲོ་དོ། མི་རེ་ཤི་མི་རེ་རེ་འགྲོ་དོ་ཤི་མི་རྣམ་པ་བོད་ཉི་མ་ཨ་ལོ་ཚོ། མི་རེ་རེ་ཤི་མི་རེ་རེ་འགྲོ་དོ་ཤི་མི་རེ་རེ་འགྲོ་དོ། ཨོ་ཁོ་ལ་ན་ཧ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་རུང་མི་གཅིག་གི་ཤི་མི་གཅིག་འགྲོ་དོ། ད་རུང་མི་གཅིག་གི་ཤི་མི་གཅིག་འགྲོ་དོ་ཤི་མི་ཤི་མི། ཨོ་ཁེ་ཁམས་པ་ཀི་ཕོ་ལྷ་འདྲ་ལྷ་སོ། འདྲ་འདྲ་དེ་དེ་ཚོ་འདུག་དེ་ཚོ་ཕང་མ་ད་རུང་ཤི་མི་གཅིག་ད་རུང་ཤི་མི་གཅིག་ཤི་མི་རྣམ་པ། ད་བོ་ཧྲི་ཇི་སི་རིན་ཧྥེ་ཇི་དུ་དོ་དགོང་ཡོད་ས་མང་གི་བོད་ཉི་མ་ལོ་ཚོ་ཡོད་ས་མང་གི་ཤི་མི་ར་དོ་ར་ཆེ་ཆུ་ར་ཏའི་རྡོ་རྩ་གཅིག་སྒྲིལ་བཟོ་ཚེ་ཁེ་ལི་ཉེན་ཁ་ཡོད་ར། 欢迎1376哥，46级。 བོད་ཉི་མ་ལོ་ཚོ་等级这么大这么高的等级一个来到港车吧的直播间里面是港车吧的孙呢。 ཉི་མ་ལོ་ཚོང་རེད། 感谢学生哥，好久不见。 ཕོ་ལྷ་འདྲ་ལྷ་སོགས་པོ་31级的学生哥，好久不见。 ཤེས་མི་སྣང་བ་བཀའ་དྲིན་ཆེ་ཨ་པོ་ཚེ་བསོད་ནམས་ཡོད་འགྲོ་གི་ཇི་ལི་ཡོང་ཐོང་ཡོད་འགྲོ་གི་ཇི་བོད་ཉི་མ་ལོ་ཚོ། ཤི་མོ་དགའ་མོ་འོང་འགྲོ་གི་ཇི་མི་ཚེ་ལ་བདེ་མོ་མ་རེད་གོ་ད། བོད་ཉི་མ་ལོ་ཚོ། 你叫什么名字？是我叫港车吧的。天天是那么的那个。 70个小星星， ཤི་མི་གཅིག་ཤི་མི་གཅིག་ད་རུང་ཤི་མི་གཅིག་小星星 10རེ་ཚ་15ཚ་20ཚ་30ཚ་མཉམ་པའི་80རེ 小星星。 一次性可以上50个小星星，30个小星星可以上兄弟们。 888ཡོད་རེད་གྲོགས་པོ། 一人一个小星星，兄弟们，速度最快的，速度最快的，把这个加成过一下。对对对对对，把这个加成过一下。我操，罗雷切。 ལོ་ལེ་ཅན། ལེ་ལོ་ཅན། ལེ་ལོ་ཅན། ལེ་ལོ་ཅན་གི་ད་ཞའོ་ཤིན་ཤིན་མང་པོ་དྲང་བོ་རྒྱ་ཆེ། ད་རུང་ཞའོ་ཤིན་ཤིན་40དགོས་ཚུགས་གི་ཞའོ་ཤིན་ཤིན་40། མི་རེ་རེ་གི་ཞའོ་ཤིན་ཤིན་30ཚ་20ཚ་མཉམ་པའི་80རེ་ཁ་ཉིན་ག་ག་ཚོ། ཞའོ་ཤིན་ཤིན་20་30ཚ་མཉམ་པའི་80རེ། ཨོ་ཁེ་ཤི་མི་གཅིག་གི་ཐ་ན་བཟོ་ཚ་དེ་བཀྲ་ཤིས་བདེ་ལེགས་ཕོ་ལྷ་འདྲ་ལྷ་སོ། བཀྲ་ཤིས་གི་བཀའ་དྲིན་ཆེ། ད་འདི་加成ཁ་ལ་སོང་བ་ཤོད་རྒྱལ་རོ་ཨ་ཤི་མི་རྣམ་པ། 加成ཁ་ལ་ཤོད་རྒྱལ་ཏོ་ནི་བོད་ཉི་མ་ཨ་ལོ་ཚོ་ཁེ་ཐེའོ། བཀའ་དྲིན་ཆེ་བཀྲ་ཤིས་རྒྱ་མཚོ་གཞུང་འདི། ད་ངེད་ཚོ་加成双倍ཁ་ལ་加成ཁ་ལ་ཚང་མ་དགའ་ལས་ཀྱི་མི་རེ་རེ་གི་ཤེས་མི་རེ་རེ་ཡོད་ན་རི་ཆེ་ཆུང་རི་ཆེ་ཆུང་མེད་ན་མི་རེ་རེ་གི་ཤེས་མི་དང་རིན་ཆེན་ཕེ་བོ་ཞའོ་ཤིན་ཤིན་ཅི་ཡོད་ན་ཨ་འདི་加成ཁ་ལ་ཚང་མ་ས་བཅད་རོགས་དེ་དེ་ནི་ངེད་ཚོ་ཁེ་ཚ་རེད། རྗེས་མ་དེ་མ་ཚ་དུས་ཚོད་འཕྲོ་བརླག་བཟོ་རྒྱལ་གི་མ་རེད། ཁ་རུ་དགོང་མོ་འཕྲོ་བརླག་མི་རྗེས་རྗེས་མ་དེ་ཨ་འདི་ཁེ་ནི་ང་ཁེ་དེ་ས་ཨ། ཡི། ཁ་ཕའོ་ཤོང་དུ་མ་ད་རྒྱབ། བཀའ་དྲིན་ཆེ་ཁམས་པ་སྐབས་བོད་ཉི་མ་ཨ་ལོ་ཚོ་ད་རྒྱབ་ཤི་མི་རྣམ་པ། ཆེ་ཆེ་ཆུང་ཆུང་འདྲ་འདྲ་འདྲི་འདྲི་ད་རྒྱབ་ཕན་གྱི་གི་ནི་འདི་ཁ་ལ་ཕོང་། རྒྱབ་ཤི་མི་རྣམ་པ། ཉི་མ་ཨ་ལོ་ཚོ་ཁ་ལེ་ན་ཧ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཕོ་ལྷ་དགྲ་ལྷ་སོགས་ཡོད། ད་རིང་加成ཡོད་རེད་加成ཡོད་རེད་ཤ་ཉེ་དགའ་དགའ་ཚོ་ད་ཤེས་མི་ད་ཡོད་ན་ཨ་འདི་ཁ་ལ་རྒྱོག་ཤེས་མི་ད་ཡོད་ན་ཨ་འདི་ཁ་ལ་རྒྱོག་ཨ་འདི་ཁ་ལ་རྒྱག་དགོས་ར་བོད་ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁ་ལེ་ན་ཧ། ཕོ་ལྷ་དགྲ་ལྷ་སོགས་ཚང་མ་དགའ་ལེ་གི་འདི་ཁ་ལ་རྒྱོག་ཨ་མ་ཚོ་ཕ་འདི་བཙལ་རེད་བོད་ཉི་མ་ཨ་ལོ་ཚོ་བཙལ་རེད། ཕ་འདི་ལ་བཙལ་ཡོད་རེད་ཕོ་ཁ་ན་དོན་ཕ་འདི་ལ། བཀའ་དྲིན་ཆེ་ཁམས་པ་གི་ཤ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 ི་ཕོ་ལྷ་དགྲ་ལྷ་སོང་རེད་གི་ཆུ། ད་རུང་མི་རེ་གི་ཤེས་མི་རེ་མི་རེ་གི་ཤེས་མི་རེ་བྱུང་འདུག་མ་མི་རེ་གི་ཤེས་མི་རེ། ཕེའུ་སུན་ཏོང་ཚ་རེ་ཚ་དེ་ནི་ང་སེམས་དེ་ཕེ་ལྷོད་མོ་མ་འདྲ་རེད་འགྲོ་ས་དྲ། ཐུག་ཐག་བས་བ་ནི་ཤེས་མ་ཨོ་སོ་ནང་མོ་ཚ་པོ་ཡོད་རེད་བོད་ཉི་མ་ཨོ་ལོ། དེང་ཚ་མི་ཚེ་གི་དེང་ཚ་ཤོད་ཀྱི་རྒྱལ་རོ་བ་དེང་ཚ་མི་ཚེ་གི་དེང་ཚ་ཤོད་རྒྱལ་རོ། ཀོང་ཀྲུའུ་མི་ཚེ་གི་མགོ་པ་གི་ཙ་མ་མ་མ་ལ་དེ་ན་འཛག་གི་ཙུག་ཚ་ཙུག་ཚ་ཀོང་ཀྲུའུ་རེ་རེ་རྒྱལ་རོ་ཤ་ཉེ་དགའ་དགའ་ཚོ། མི་མགོ་2000སོང་མ་ཚོ་ཚོ་གི་བོད་ཉི་མ་ཨ་ལོ་ཚོ་ཀོང་ཀྲུའུ་རྒྱག་དགོས་ན་སྣེ་ཅི་ཡོད་མ་རེད། ལས་ཤེས་ཡོད་མི་ཡོད་རེད་མེད་མི་ཡོད་རེད་དེ་མགོ་པ་གི་ཙ་མ་མ་མ་ལ་དེ་ན་འཛག་གི་ཙུག་ཚ་ཙུག་ཚ་ཀོང་ཀྲུའུ་རེ་རེ། རྐང་གྲུག་རེ་རེ་རྒྱག་རོགས། ཤེས་མི་རྣམ་པ་རྐང་གྲུག་རེ་རེ་རྒྱག་རོགས། 你几岁？我今年刚好18岁，18岁啊。ཕ་ལོ་ནང་ནས་འདི་ནས་ཡུལ་ལ་འགྲོ། དེ་འདྲའི་རྐང་གྲུག་ད་རུང་ངེད་ཚོ་མི་400གི་རྐང་གྲུག་རྒྱག་གི་ད། མི་400གི་མི་400གི་མགོ་པག་རྩ་མ་མ་མ་ལ་ད་ན་འཛག་ཚུད་ཚ་ཚུད་ཚ་རྐང་གྲུག་རེ་རྒྱག་རོགས་ད། མགོ་པག་རྩ་མ་མ་མ་ལ་ད་ན་འཛག་ཚུད་ཚ་ཚུད་ཚ་མི་400གི་རྐང་གྲུག་ཅིག་རྒྱག་ད། ཤེས་མི་རྣམ་པ་མི་2000ནང་ནས་མི་400གི་རྐང་གྲུག་པ་དེ་མགོ་པག་རྩ་མ་མ་མ་ལ་ཡང་ལྷག་པར་དུ་ངེད་ཚོ་བང་ཡིན་བང་ཨ་བང་ས་བང་ས་བང་བང་ལེ་དེ་ཚོ་ཚང་མ་ག་ལེ་རྐང་གྲུག་ཅིག་རྒྱག་དགོས་རོགས། ཁ་དྲོ་ལོ་རྒྱ་བོད་ཉི་མ་ཨ་ལོ་ཚོ་རྐང་གྲུག་མེད་ཚིག 你今年几岁呀？你今年几岁？好好晚上是。你有几个老婆？ ད་老婆 ཏོ་ད་བོད་ཉི་མ་ཨ་ལོ་ཚོ། ཡ་བང་ཡིན་བང་ཨ་བང་ས་བང་ས་བང་བང་ལེ་དེ་འདྲའི་རྐང་གྲུག་ཆ་གྲྭ་རང་དང་པོ་གཉིས་པ་དེ་ཚོ་ཚང་མ་ལ་རྐང་གྲུག་ཅིག་རྒྱག་རོགས། ཁ་དྲོ། གངས་ཁྲོད་པ་དེ་དོ་ཁུར་མེད་ཚད་ཀྱི་མགོ་པག་རྩ་མ་མ་མ་ལ་ད་ན་དོ་ཁུར་རེ་རེ་རྒྱག་ཁུ་ཤ་ཉེ་དགའ་དགའ་ཚོ། དེ་ནི་ཚོང་ཉི་ད། མནའ་མ་ཁྱེད་རྗེས་རེ་ཚ་དེ་ཁྱེད་ཚ་དེ། བོད་ཉི་མ་ལོ་ཚོ་ཁྱེད་ཚ་དེ། ཁྱེད་ཚ་དེ་ལ་ཤེས་མི་རྣམ་པ་ང་། ངའི་ཚེ་གྲྭ་རང་དང་པོ་གཉིས་པ་གསུམ་པ་ཐམས་ཅད་པའི་བཀའ་དྲིན་རེད་ཡ། ཨ་ཁེ། ཁྱེད་ཅག་ལོ་ཅི་བྱེད་ཀྱི་ཡོད་ནི་དོ་དགོང་ཁ་ཆུང་གོས་ཅི་གོན་གྱི་ནི་ད་ན་ཚུ་ཁ་ཁོ་ངས་འདི་ཁ་ལ་འདི་གོན་འདི་ཁ་ལ་འདི་གོན་ཚོ་ངས་རྒྱག་ཟིན་ན་ངས་ཁྱོད་ལྟ་ཕེ་བོད་ཟིན་ན་དེ་ཁུ་རེ། ག་འདྲའི་སྒྲིག་དགོས་ཡོད་མེད་དེ་ངས་ཡག་པོ་མ་ཞིག་སྒྲིག་རུ་བཟོ་ཆོག་དགོ་ཚོ་ཁོ་ཁོ་ཨེ། ཚུ་ཁ་ཁོ་ད་ན་ཚུ་བསྟན་ད་གོས་གོན་གྱི་བསྟན་ནོ། ང་ད་ས་ད་ད་འོ་མར་ཆུ་བས། དེ། ང་ཡ་སི་འགྲོ་ན་དགོས་ས་འོ་ཐོ། ཅི་ཟེར་ཐོ་རེད། ད་ང་སང་ཉིན་ནང་ཆོ་གཏོང་མ་རེད་ནས། ཨ་མ་ས་ད་ཕེ་ད་ང་བོ་ང་ད་ས་ནས་ཁྱེད་ཅག་ལ་ཆོ་རྒྱ་ལས་ནས་ངས་རྒྱ། ར་ཡ་མོ་དྲང་མོ་རྒྱ་ཁོ་གོ། ལ་རྒྱ་ས་ནི་མི་ད་མི་ཟིན་གོ། བོད་ཉི་མ་ལ་ས་ཨའི་ཆུ་ང་ནི་མ་ཨའི་དགའ་དེ་རིང་གི། སྐད་གྲགས་པ་དེ་སྐད་གྲགས་པ་དེ་གི་ཉིན་རེ་མནའ་མ་རེ་སོ་འདི་ཚོ་དེ་གི། ཡང་མ་ཤེས་ནས་དེ་ཤེས། ལ་ཏོ་ཟེར་ཨོ་ཡ་སི་ངས་རྒྱ་འོ་ས་ཉི། ང་གེ་གི་ས་ནས་སི་ཅི་ཏན་ཅ་ལ་ཁྱོད་རང་རྒྱ་ལེ་ན་ངས་རྒྱ་འོ་མ་རེད་ནི། རེད་རེད་མ་རེད་ཚེ་རིང་གི་ཁྱོད་སེམས་ཡག་མོ་ད། ཁ་ངོ་དེ་ཚོ་ཡག་པོ་ད་ད་ཆོག་ད་གོ། ཁྱོད་སྐར་མ་5དགོས་ཨ། སྐར་མ་2དགོས་ཨ། སྐར་མ་2དགོས་ཨ་གོ།